ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སྤྱན་སྔ་ཆེན་པོ་བགྲང་ཡས་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་མི་ཁྱབ། མཆོད་རྟེན་འཛིན་བྱེད་ཤུགས་ཀྱིས། མཆོད་རྟེན་འཛིན་བྱེད་ཤུགས་ཀྱིས། མཆོད་རྟེན་འཛིན་བྱེད་ཤུགས་ཀྱིས་ཅིག་དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ཨ་ནི་སློབ་མ་ཚང་མ་ལ་སྒོ་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་མ་མཇལ་བའི་ཉི་མ་ཁ་ཤས་ཀྱི་རིང་ལ་རྣམ་པ་ཚོ་ཨ་ནི་གང་ཅིའི་ཐོག་ནས་བདེ་པོ་དང་དེ་ནས་ཡག་པོ་བྱུང་ཡོད་ཤག་ཨོ་དེ་འདྲ་ཡིན། དེ་ནས་ད་དེ་རིང་ང་ཚོ་ད་བློ་རིག་གི་འཆད་ཁྲིད་དེ་ག་རེ་ཟེར་དགོས་ད། འདི་བདེན་ཚིག་སུ་འདྲ་པོ་དེ་ག་འཁེལ་བསྡད་ཡོད་རེད་ཟེར་ན། ད་ཁ་སང་ང་ཚོ་བློ་རིག་ཁོ་རང་གི་རྩ་བའི་གི་སྒྲོམ་གཞི་སུ་འདྲ་པོ་དེ་གསུམ་ཆགས་བསྡད་ཡོད་རེད་བ། བློ་རིག་བདུན་དབྱེ་བ་ཟེར་གཅིག་དང་། བློ་རིག་གསུམ་དུ་དབྱེ་བ་ཟེར་གཅིག་དང་། བློ་རིག་གཉིས་སུ་དབྱེ་བ་ཟེར་གི་བདེན་ཚིག་གསུམ་ཡོད་པའི་ནང་ནས་ད་བློ་རིག་གཉིས་སུ་དབྱེ་བ་དེ་བྱས། ད་བློ་རིག་གཉིས་སུ་དབྱེ་བ་དེ་ལ་ཡང་དེ་ནི་དབྱེ་སྒོ་མི་འདྲ་བ་ཅིག་གི་དྲུག་ཡོད་པའི་ནང་ནས་རེད་བ། དབྱེ་སྒོ་མི་འདྲ་བ་དྲུག་ཡོད་པའི་ནང་ནས་ད་ད་རེས་ང་ཚོ་དབྱེ་སྒོ་བཞི་པ། དེ་ནི་ཡིད་ཤེས་དབང་ཤེས་གཉིས་སུ་དབྱེ་བ་ཟེར་ཡ་གི་དབྱེ་སྒོ་དེ་ནང་ལ་སླེབས་ཡོད་རེད། ད་ཡིད་ཤེས་དབང་ཤེས་གཉིས་སུ་དབྱེ་བ་ཟེར་ཡ་གི་དེ་ནི་དབྱེ་སྒོ་དེའི་ནང་གི་དེ་དབྱེ་སྒོ་བཞི་པ་ཆགས་བསྡད་ཡོད་རེད་བ། དབྱེ་སྒོ་བསྡོམས་པས་དྲུག་ཡོད་པའི་ནང་ནས་དབྱེ་སྒོ་བཞི་པ་ཡིད་ཤེས་དབང་ཤེས་གཉིས་སུ་དབྱེ་བ་ཟེར་ཡ་དེ་ནང་ནས་ད་ཡིད་ཤེས་ཀྱི་སྐོར་དེ། ཨ་ནི་པའི་འཕྲོས་དོན་དུ་བྱས་པ་ཡོངས་སུ་རྫོགས་པ་ད་དེ་ཡན་ཆད། ཁ་སང་དེ་ཡན་ཆད་དེ་ལ་ད་མཇུག་རྫོགས་པ་རེད། ད་དབྱེ་སྒོ་བཞི་པ་དེ་ནང་གི་དབྱེ་སྒོ་བཞི་པ་དེ་ད་ཡིད་ཤེས་དབང་ཤེས་གཉིས་སུ་དབྱེ་བ་དེ་ཆགས་བསྡད་ཡོད་རེད་བ། ཡིད་ཤེས་དབང་ཤེས་གཉིས་ཀྱི་གཉིས་སུ་དབྱེ་བ་ཟེར་ཡ་དེ་ནང་ནས་ད་ཡིད་ཤེས་ཀྱི་སྐོར་གྱི་ད་ཡིད་ཤེས་སྐོར་ད་ཡིད་ཤེས་སྐོར་ཡོངས་སུ་རྫོགས་པ་དེ་ད་དེ་ཡན་ཆད་མཇུག་རྫོགས་པ་རེད། ད་ང་ཚོ་དེ་རིང་ང་ཚོ་ད་དབང་ཤེས་སྐོར་དེ་རེད། ད་དབང་ཤེས་སྐོར་དེ་སྤྱིར་བཏང་ངས་ཁ་སང་རེད་བ། ང་རང་ཚོ་ད་མཚན་ཉིད་རིག་གནས་ལ་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་དབང་ཤེས་སྐོར་དེ་ཞུ་ཡ་དེ་ཁ་སང་སྔོན་མ་ཞུས་ཚར་བ་རེད། ག་རེ་ཟེར་ན། ང་ཚོ་ཡིད་ཤེས་དང་དབང་ཤེས་གཉིས་བྱས་ན་བཤད་པའི་སྐོར་བྱས་ན་དབང་ཤེས་དེ་དང་པོ་བཤད་ནས་ཡིད་ཤེས་དེ་གཞུག་གུ་བཤད་ན་དེ་ཡག་དེ་ག་རེ་ཟེར་གོ་བདེ་བ་འདྲ་ཞིག་འདུག་ཨ། དེ་ཙང་དབང་ཤེས་སྐོར་དེ་ཁ་སང་ང་ཚོ་འགྲེལ་བཤད་འགྲོ་ཡ་འགྲོ་ཚར་བ་ཡིན། ད་ང་ཚོ་མངོན་ཤེས་ཀྱི་ད་གཞུག་ཀློག་ཡ་བྱེད་རོགས། ད་འདི་ཡིན་ད། རྣམ་པ་ཚོ་ཚང་མས་ཀྱི་བློ་བདེར་གཟིགས་ཤོག་ཨ། ད་འདི་ནང་ག་རེ་གསུངས་ཡོད་རེད་ཟེར་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་པའི་རིག་པ་དེ། དེ་ནི་དབང་ཤེས་ཀྱི་མཚན་ཉིད་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་པའི་རིག་པ་དེ་དེ་ནི་དབང་ཤེས་ཀྱི་མཚན་ཉིད་རེད། ད་དེའི་དབང་ཤེས་ཀྱི་དབྱེ་བ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མིག་གི་རྣམ་པར་ཤེས་པ་དང་མ་རེད། དབང་ཤེས་ཀྱི་དབྱེ་བ་དེ་ལ་མིག་གི་རྣམ་པར་ཤེས་པ་མ་ལབ་ད། མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་དུ་ལྔ་ཡོད་རེད་ཟེར་ནས། དབྱེ་བ་དེ་བཞག་གི་ཡོད་རེད། མཚན་ཉིད་དེ་རེད། དབྱེ་བ་དེ་བཞག་གི་ཡོད་རེད། ད་ད་ན་དབང་ཤེས་ཀྱི་ང་ཚོ་ག་རེ་ཟེར་ད། མཚན་ཉིད་ཡིན་ན་འདྲ། དེ་ནི་དབང་ཤེས་ཀྱི་དབྱེ་བ་བཞག་སྟངས་དེ་ཚོ་ལ། ད་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བར་གྱི་དེ་ནི་ནང་པའི་གྲུབ་མཐའ་ཡོངས་རྫོགས་ལ་ཁྱད་པར་ཆེ་གང་ཅི་ཡོད་མ་རེད། ཁྱད་པར་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ནི་བྱེ་བྲག་སྨྲ་བ་ཡིན་བྱས་ན་ཡང་མཚན་ཉིད་འདི་བཞག་གི་རེད། དབྱེ་བ་འདི་བཞག་གི་རེད། མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཐལ་འགྱུར་བ་ཡོངས་རྫོགས་ཀྱི་ད་དབང་ཤེས་ཀྱི་མཚན་ཉིད་དང་དབྱེ་བ་ལ་ནི་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་གཅིག་རྐྱང་རེད། དེ་ནས་ད་ང་ཚོ་དབང་ཤེས་ཀྱི་དེ་ནི་མཚན་ཉིད་ཀྱི་ཟུར་རེ་རེའི་སྐོར་དེ་གའི་དེ། ཁ་སང་ང་ཚོ་སྔོན་མ་ཞུས་ཚར་བ་ཡིན། ད་ཡང་བསྐྱར་བསྐྱར་དུ་ཞུ་མི་དགོས་པ་བྱེད་རོགས། ཁ་སང་ཁ་ཉིན་ཉི་མ་གཅིག་གཉིས་ཙམ་སྔོན་ལ་ང་ཚོ་ཞུས་ཚར་བ། ད་འདི་ནང་ལ་དེ་ནི་པའི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་ཡ་དེ། ཁ་སང་ཞུས་ཚར་བ་ཡིན། བདག་རྐྱེན་ལ་ཐུན་མོང་གི་བདག་རྐྱེན་ཟེར་ཡ་ཡོད་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་ཡ་ཡོད་རེད། དེ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་བྱས་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་པ་ཟེར་དེ། དབང་པོ་གཟུགས་ཅན་ཟེར་འོང་དུས་ག་ལ། དེ་ནི་ད་དེ་དབང་པོ་གཟུགས་ཅན་དེ། གཟུགས་ཅན་ལྔ་ཀ་ལ་གོ་ཆོད་པ་རེད། མིག་དབང་ནས་ལུས་ཀྱི་དབང་པོའི་བར་དུ་དབང་པོ་ལྔ་ཀ་ཡོད་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དབང་པོ་དེ་ལ་དྲུག་བཞག་གི་རེད། དྲུག་བཞག་དུས་སྐབས་ལ་དྲུག་གི་ནང་ནས་ད་ནི་དབང་པོ་གཟུགས་ཅན་དེ་ལ་ལྔ་ཡོད་རེད། མིག་གི་དབང་པོ་ནས་ལུས་ཀྱི་དབང་པོའི་བར་གྱི་ལྔ་དེ་གཟུགས་ཅན་གྱི་དབང་པོ་ཆགས་བསྡད་ཡོད་རེད། ཨ་ནི་ཡིད་དབང་དེ་ང་ཚོ་ད་ཤེས་པ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་གཟུགས་ཅན་གྱི་ནང་ལ་ཡོད་མ་རེད། དེ་བྱས་དུས་སྐབས་ལ་འདི་ནང་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ཟེར་དུས་སྐབས་ལ། ཨ་ནི་མིག་གི་དབང་པོ་ནས་ལུས་ཀྱི་དབང་པོའི་བར་གྱི་དབང་པོ་ལྔ་པོ་དེ་ཡོད་རེད། དེ་ཡིན་དུས་ཙང་ནི་ད་དབང་ཤེས་སོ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 ་ལ་ཨ་ལས་ངས་དེ་ཞུ་དང་། དང་པོ་དེ་ཞུ་དང་། དེ་ནས་ག་རེ་ཟེར་ད། ད་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ཟེར་ཡོང་དུས་སྐབས་ལ་ད་དབང་པོ་གཟུགས་ཅན་དེ། ཨ་ནི་ཤེས་པ་སོ་སོ་ལ་བལྟ་དགོས་རེད། དཔེར་ན་མིག་ཤེས་འདྲ་པོ་ཅིག་ཡིན་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཉེ་དབང་ཆགས་འགྲོ་གི་རེད། རྣ་ཡི་ཤེས་པ་འདྲ་བོ་བྱས་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ད་གིན་དབང་པོ་གཟུགས་ཅན་དེའི་ནང་ལ་རྣ་ཡི་དབང་པོ་ཆགས་འགྲོ་གི་རེད། དེ་ནང་བཞིན་བྱས་ནས་སྣ་ཡི་ཤེས་པ་འདྲ་བོ་བྱས་ན། དྲི་མ་སྣོམ་ཡག་གི་སྣ་ཡི་ཤེས་པ་འདྲ་བོ་བྱས་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་དེ་སྣ་ཡི་དབང་པོ་ཆགས་འགྲོ་གི་རེད། ས་ན་བཏགས་སྣ། ཨ་ནི་ག་རེ་ཟེར་དགོས་རེད། ལྕེ་ཡི་ཤེས་པ་འདྲ་བོ་བྱས་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ལྕེ་དབང་ཆགས་འགྲོ་གི་རེད། ལུས་ཀྱི་ཤེས་པ་འདྲ་བོ་བྱས་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ལུས་དབང་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། མ་གཞི་དབང་པོ་གཟུགས་ཅན་ཟེར་ཡ་དེ་ནང་ལ་གཟུགས་ཅན་གྱི་དབང་པོ་ལྔ་ཀ་ཡོད་རེད། དེ་ཡིན་ན་ཡང་ད་དེ་ཤེས་པ་སོ་སོར་བལྟ་དགོས་རེད། དཔེར་ན་མིག་ཤེས་འདྲ་བོ་ཅིག་དབང་ཤེས་དེ་མིག་ཤེས་འདྲ་བོ་ཅིག་ཁས་ལེན་སོང་ན་ཁོའི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ད་གིན་དབང་པོ་གཟུགས་ཅན་གྱི་ནང་ནས་དབང་པོ་དང་པོ་རེད། ཨ་ནི་རྣ་ཡི་ཤེས་པ་ཡིན་ན་གཉིས་པ་རེད། འདུག་སེ་ཕར་སྦྱར་གྱི་རེད་ཟེར། ད་འདི་ནང་ལ་ག་རེ་ཟེར་དགོས་རེད། དབང་ཤེས་སྤྱི་དབང་ཤེས་ཀྱི་མཚན་ཉིད་མ་གཏོགས་ཅིག་གི་དབང་ཤེས་རེ་རེ་གི་མཚན་ཉིད་འདི་ནང་བཞག་མི་འདུག་བ། གི་བཀྲ་ཤིས་དོན་གྲུབ། ད་དེ་འདི་ནང་བཞག་ན་དཔེ་སྟབས་བདེ་པོ་ཡོད་རེད། དཔེར་ན། ཚིག་གཉིས་བརྗེ་པོ་ལོག་ན་འགྲིག་གི་རེད། དཔེར་ན་མིག་ཤེས་ཀྱི་མཚན་ཉིད་བཞག་ངས་དང་པོ་མིག་ཤེས་ང་ཚོ་མཚན་ཉིད་བཞག་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ད་གིན་དབང་པོ་གཟུགས་ཅན་ཟེར་ཡ་ཞིག་ཡོད་ཨ། དབང་པོ་གཟུགས་ཅན་ཟེར་ཡ་དེ་མིག་དབང་ལ་ཕར་བསྒྱུར་བཞག་ན་ད་ག་རང་དབང་ཤེས་ཀྱི་མཚན་ཉིད་ཆགས་འགྲོ་རེད། དཔེར་ན་ད་གིན་ང་ཚོ་དབང་ཤེས་ཀྱི་མཚན་ཉིད་ཀྱི་ཟུར་ལ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་གསུངས་འདུག་ཨ། དབང་པོ་གཟུགས་ཅན་ཟེར་དུས་སྤྱིར་བཏང་དབང་ཤེས་ཀྱི་མཚན་ཉིད་ཆགས་འགྲོ་ར། དེའི་མཚན་ཉིད་དེ། ད་དེའི་མཚན་ཉིད་དེ་གི་ནང་ནས་ཚིག་གཉིས་ཕར་འགྱུར་བ་བཏང་བཞག་ན་མིག་ཤེས་ཀྱི་མཚན་ཉིད་ཆགས་འགྲོ་གི་རེད། ག་འདྲས་ཆགས་འགྲོ་གི་རེད་ཟེར་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་སྐྱེས་པའི་རིག་པ་དེ་མིག་ཤེས་ཀྱི་མཚན་ཉིད་རེད། བྱས་ཙང་དེའི་ནང་ལ་དབང་པོ་གཟུགས་ཅན་ཟེར་ཡ་དེ་མིག་དབང་ལ་ཕར་བསྒྱུར་བཞག་ན་དེ་ནི་དེའི་མཚན་ཉིད་དེ་དབང་ཤེས། དེའི་མཚན་ཉིད་དེ་མིག་ཤེས་ཀྱི་མཚན་ཉིད་རེད། མིག་ཤེས་ཀྱི་མཚན་ཉིད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་སྐྱེས་པའི་རིག་པ་དེ་མིག་ཤེས་ཀྱི་མཚན་ཉིད་བྱས། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་ཡི་དབང་པོ་ལ་བརྟེན་ནས་སྐྱེས་པའི་རིག་པ་དེ་རྣ་ཤེས་ཀྱི་མཚན་ཉིད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལྕེ་ཡི་དབང་པོ་ལ་བརྟེན་ནས། ས་ན་བཏགས་སྣ། སྣ་ཡི་དབང་པོ་ལ་བརྟེན་ནས་སྐྱེས་པའི་རིག་པ་དེ་སྣ་ཤེས་ཀྱི་མཚན་ཉིད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལྕེ་ཡི་དབང་པོ་ལ་བརྟེན་ནས་སྐྱེས་པའི་རིག་པ་དེ་ལྕེ་ཤེས་ཀྱི་མཚན་ཉིད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལུས་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་རིག་པ་དེ་ལུས་ཤེས་ཀྱི་མཚན་ཉིད་ཟེར་ཏེ། བྱས་ཙང་ད་གིན་མཚན་ཉིད་དེའི་ནང་ལ། མིག་ཤེས་ཀྱི་མཚན་ཉིད་བཟོ་དགོས་ཀྱི་ཡོད་ན་དབང་པོ་གཟུགས་ཅན་ཟེར་ཡ་དེ་མིག་དབང་ལ་ཕར་བསྒྱུར། རྣ་ཤེས་ཀྱི་མཚན་ཉིད་བཟོ་དགོས་ཀྱི་ཡོད་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ཟེར་ཡ་དེ་རྣ་ཡི་དབང་པོ་ལ་བསྒྱུར་བཞག་ན་ཨ་ནི་ད་གིན་དབྱེ་བ་ལྔ་གི་མཚན་ཉིད་ཆགས་འགྲོ་གི་རེད། དེ་ཐུགས་ལ་བཞག་ན་དཔེ་མ་སྲིད་ཡག་པོ་ཡོད་རེད། ག་རེ་ཟེར་ན་ཁོ་ང་ཚོ་བློ་རིག་ནང་ལ་དབྱེ་བ་ལྔ་གི་མཚན་ཉིད་དེ་ཡོད་མ་རེད། དེ་ནས་ཞག་ཐོག་ཏུ་བཞག་དགོས་རེད། བྱས་ཙང་ང་ཚོ་དེའི་མཚན་ཉིད་དེ་རྣམ་པ་ཚོ་ཚང་མས་ཀྱི་དེའི་མཚན་ཉིད་དེ་ཨ་ནི་ང་ཚོ་ད་ནང་ང་ཚོ་ཁྲིད་བསྡད་པའི་བློ་རིག་འདི་ན་ཡོད་མ་རེད། དེ་ནས་བློ་རིག་གཞན་པ་དང་དཔེ་ཆ་གཞན་པ་ནང་ཅིག་འདི་བཞག་ཡོད་རེད། དེ་དཔེ་སྟབས་བདེ་པོ་ཡོད་རེད། དེ་ངེས་པར་དུ་ཨ་ནི་རྣམ་པ་ཚང་མས་ཐུགས་སྣང་བྱས་བྱས་ཁོ་ཨ་ནི་ག་རེ་ཟེར་དགོས་རེད། དབང་ཤེས་ལྔ་པོ་ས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 ོ་གི་མཚན་ཉིད་ཏག་ཏག་དཔེ་བཞག་ཐུབ་པ་ཞིག་བྱེད་རོགས་གྱིས་ཟེར་ནས་ཞུ་ཡ་གཅིག་དང་། ད་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ཙང་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་སྐྱེས་པའི་རིག་པ་ཅིག་ཡིན་ན་མིག་ཤེས་མ་གཏོགས་ཁྱོན་ནས་འགྲོ་ས་ཡོད་མ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་སྐྱེས་བསྡད་མཁན་གྱི་རིག་པ་ཅིག་ཡིན་ན་མིག་ཤེས་མ་གཏོགས་འགྲོ་ས་ཡོད་མ་རེད། དེ་ནང་བཞིན་བྱས་ནས་ཨ་ནི་ང་ཚོ་རྣ་ཡི་ཤེས་པ་ཡང་གཅིག་པ་གཅིག་རྐྱང་རེད། ཨ་ནི་རྣ་ཡི་ཤེས་པ་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་རེད། རྣ་ཡི་ཤེས་པ་ལ་སོགས་པ་ལྷག་མ་བཞི་པོ་དེ་ད་ག་ནང་བཞིན་གཅིག་པ་རེད། བྱས་ཙང་ཁ་སང་ང་ཚོ་སྐད་ཆ་བཤད་དུས་སྐབས་ལ་སྐད་ཆ་འདུག་སེ་བཤད་ཡོད་རེད་བ། དཔེར་ན་ཆ་བཞག་ན་དབང་ཤེས་ཟེར་དུས་སྐབས་ལ་དེའི་དབང་པོ་དེ། དབང་ཤེས་ཟེར་ཡག་གི་མིང་དེ། ག་རེ་ཟེར་དགོས་རེད། དེ་ནི་ང་ཚོ་བདག་རྐྱེན་ཐུན་མོང་མ་ཡིན་པའི་བདག་རྐྱེན་དང་འབྲེལ་བའི་ཐོག་ནས་མིང་བཏགས་ཡོད་རེད། ཁ་སང་ང་ཚོ་སྐད་ཆ་མང་པོ་བཤད་ཡིན་པ། རྒྱུ་མཚན་ག་རེ་ཟེར་ན་ཡིད་ཤེས་དབང་ཤེས་ཀྱི་ཁྱད་པར་དེ། ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་ཕྱེ་དགོས་རེད་མ་གཏོགས་དམིགས་རྐྱེན་གྱི་ཐོག་ནས་ཕྱེ་ཐུབ་ཀྱི་མ་རེད། དེ་མ་ཐག་རྐྱེན་གྱི་ཐོག་ནས་ཕྱེ་ཐུབ་ཀྱི་མ་རེད་ཟེར་ནས་ཁ་སང་བཤད་ཡིན་པ། དེ་འདྲ་ཡིན་ཙང་མིང་ཁོ་རང་བཏགས་དུས་ཙམ་ནས་ཡང་དེ་ནི་ང་ཚོ་གཟུགས་ཤེས་མ་ལབ་པ་བྱས། ཨ་ནི་དབང་ཤེས་ལབ་དགོས་ཡ་ག་རེ་རེད། དེ་ནང་བཞིན་བྱས་ནས་ཡིད་ཤེས་ལ་ག་རེ་ཟེར་དགོས་རེད། ཡོ། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་སྐྱེས་པའི་ཤེས་པ་ཡིན་ཙང་ཡིད་ཤེས། ཡིད་ཤེས་ཞེས་པའི་ཡིད་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་བཞག་ནས་ཡིད་དབང་ལ་བཞག་ནས། བདག་རྐྱེན་དང་འབྲེལ་བའི་ཐོག་ནས་མིང་བཏགས་པ་རེད་བ། ཡིད་ཤེས་དབང་ཤེས་ཟེར་ཡ་གི་མིང་དེ་ཡང་བདག་རྐྱེན་དང་འབྲེལ་བའི་ཐོག་ནས་མིང་བཏགས་ཡོད་རེད་བ། དེ་ནང་བཞིན་གཅིག་པ་རེད། ང་ཚོ་མིག་ཤེས་ཟེར་ཡོང་དུས་སྐབས་ལ། ཨ་ནི་མིག་ཤེས་ཞེས་པའི་མིང་ཅིག་ཡོད་རེད་བ། མིག་ཤེས་ཟེར་ཡ་དེ། ང་ཚོ་མིང་དེ་བསྡུས་མིང་ཅིག་རེད། ཚིག་བསྡུས་བཞག་འགྲོ་གི་མིང་ཅིག་རེད། མིག་ཤེས་ཟེར་དུས་ཚིག་བསྡུས་བཞག་འགྲོ་གི་མིང་ཅིག་རེད། དེ་མིང་དེ་ཕར་རིང་པོ་བྱས་པ་ཡིན་ན། ཨ་ནི་ག་འདྲ་ཆགས་འདུག་ཟེར་ན་མིག་ཤེས་ཞེས་པའི་མིང་དེ་མིག་དབང་ལ་གོ་དགོས་རེད། ཇི་ལྟར་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་སྐྱེས་བཞག་འགྲོ་གི་ཤེས་པ་ཡིན་ཙང་ཁོ་ལ་མིག་ཤེས། དེ་མིག་ཤེས་ཞེས་པའི་མིང་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་གོ་ནས། ག་སོ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་བྱུང་འཇུག་གི་ཤེས་པ་ཅིག་ཡིན་ཙང་ནས་ཁོ་ལ་མིག་ཤེས། དེ་འདྲ་ཡིན་ཙང་མིག་ཤེས་ཞེས་པའི་མིང་དེའང་མིག་དབང་ལ་གོ་དགོས་རེད། རྣ་ཤེས་ཞེས་པའི་རྣ་བ་དེའང་རྣ་ཡི་དབང་པོ་ལ་གོ་དགོས་རེད། ཨ་ནི་ས་ན་བཏགས་སྣ་དེ་གསུམ་པ་དེ་ད་ངའི་ཚིག་དེ་ཡོང་གི་མི་འདུག་རྣ་ཤེས་གཉིས་ཀ་གཅིག་པ་འདྲ་བོ་ཅིག་སྒྲ་དེ་ང་ཚོ་ཅི་ཙ་ས་ན་བཏགས་སྣ། རྣ་ཡི་ཤེས་པ་ཟེར་ཡ་དེ་ཡང་དེ་རྣ་བ་ཟེར་དུས་རྣ་ཡི་དབང་པོ་ལ་གོ་དགོས་རེད། ལྕེ་ཤེས་ཟེར་ཡ་གི་ལྕེ་དེའོ། ང་རང་ཚོ་ནང་བཞིན་མཐོང་བསྡད་ཡ་ལྕེ་ནི་དེར་གོ་རྒྱུ་ཡོད་མ་རེད། ལྕེ་ཡི་དབང་པོ་ལ་གོ་དགོས་རེད། ལུས་ཤེས་ཟེར་ཡ་གི་དེ་ལུས་དེ་ང་རང་ཚོ་ནང་བཞིན་གཟུགས་པོ་གི་ལུས་དེར་གོ་རྒྱུ་ཡོད་མ་རེད། ལུས་ཀྱི་དབང་པོ་ལ་གོ་དགོས་རེད། དེ་ད་གིན་གཅིག་པ་གཅིག་རྐྱང་རེད། ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་ཤེས་ཟེར་དེ། རྣ་ཤེས་ཞེས་པའི་ཐ་སྙད་དེ་དོན་དག་རྣ་ཤེས་ཞེས་པའི་མིང་དེ་བསྡུས་མིང་ཅིག་རེད། ཚིག་བསྡུས་བསྡུས་བྱས་པའི་མིང་ཅིག་རེད། ཕར་རིང་པོ་བྱས་ན། ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་ཡི་དབང་པོ་ལ་བརྟེན་ནས་སྐྱེས་པའི་ཤེས་པ་འོ་དོ་སུ་འགྲོ་དགོས་རེད། འགྲོ་ལྡོག་གཅིག་པ་རེད། བྱས་ཙང་ང་ཚོ་དེའི་ཐ་སྙད་དེ་དཔེར་ན་མིག་ཤེས་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། ཁོ་རང་གི་སྐྱེ་ཡག་གི་རྐྱེན་སོགས་འདྲ་པོ་དེ་གསལ་བཞག་ཆོག་གི་རེད་བ་ད། ག་རེ་ཡོད་རེད་ཟེར་ན་དེ་མ་ཐག་རྐྱེན་ཡོད་ཆགས་བསྡད་ཡོད་རེད། ནི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡོད་ཆགས་བསྡད་ཡོད་རེད། དམིགས་རྐྱེན་ཆགས་བསྡད་ཡོད་རེད་བ། བྱས་ཙང་དེའི་ཐོག་ནས་ཨ་ནི་ང་རང་ཚོ་ག་ས་ཁྱད་པར་དེ་འབྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ད་རྣམ་ཤེས་སྒོ་ལྔའི་རྣམ་ཤེས་ནང་ཕན་ཚུན། དཔེར་ན་ཡིད་ཤེས་དབང་ཤེས་གཉིས་ཀྱི་ཁྱད་པར་འབྱེད་ཡག་གི་གཙོ་བོའི་ནང་གི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་དང་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་གི་ཐོག་ནས་འབྱེད་དགོས་པ་ནང་བཞིན་བྱས་ནས། མིག་ཤེས་ཀྱི་དེ་ནི་དབྱེ་བ་ལྔ་གི་ནང་ནས་ག་རེ་ཟེར་དགོས་རེད་ད། མིག་ཤེས་ཀྱི་དབྱེ་བ་ལྔ་བཞག་འོང་དུས་སྐབས་ལ་ལྔ་པོ་ནང་ཕན་ཚུན་གྱི་ད་ཅིག་ཁྱད་པར་འབྱེད་ཡག་གི་གཙོ་བོའི་ནང་གི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་སོ་སོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་མིག་ཤེས་ཟེར་ཡག་གི་དེ་ནི་མིག་དེ་མིག་དབང་ལ་གོ་ནས་དེ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་སྐྱེས་པའི་ཤེས་པ་དེ་འདྲ་བྱས་ནས་གོ་བ་ལེན་དགོས་ཀྱི་ཡོད་ཡིན་ཙང་། ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་དང་འབྲེལ་བའི་ཐོག་ནས་ཐ་སྙད་དེ་བཏགས་པ་ཡིན་ན། ཏག་ཏག་ཁོ་དབྱེ་བ་ནང་ཕན་ཚུན་མ་འདྲེས་པ་བྱས་ནས་ཏག་ཏག་གསལ་པོ་ཆགས་ཐུབ་ཀྱི་ཡོད་དེ། ཐ་སྙད་དུ་བཏགས་པ་རེད་ཟེར། དེ་ནས་ཡ་ད་དེ་ཞུ་ཡ་གཅིག་བྱས་རེད་བ། དེ་ནས་ཞུ་ཡ་གཞན་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན་ད། ད་ལྟ་ངས་འདི་མཚན་ཉིད་བཞག་བསྡད་པ་དེ་ཨ་ནི་མིག་ཤེས་ཀྱི་མཚན་ཉིད་བཞག་བསྡད་ཡོད་རེད་མ་གཏོགས། ང་རང་ཚོ་དེ་ག་ས་ད། ཅིག་མིག་ཤེས་རང་གི་མཚན་ཉིད་རེད་ད་མ་གཏོགས་མིག་ཤེས་རང་གི་མཚན་ཉིད་ཆགས་བསྡད་ཡོད་རེད་ད། ད་གི་མཚན་ཉིད་དེ་གས་དེ་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ཀྱི་མཚན་ཉིད་ཆགས་བསྡད་ཡོད་རེད་ཟེར་ཡ་ད་དེ་ཞུ་ཡ་གཅིག་བྱས། དེ་ནས་ད་ང་ཚོ་ག་རེ་ཟེར་དགོས་རེད། ཞུ་ཡ་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཞུ་ཡ་གཞན་པ་གཅིག་དེ་ག་རེ་འདུག་ཟེར་ན། ཨ་ནི་ད་མིག་ཤེས་དང་རྣ་ཤེས་དང་སྣ་ཤེས་ལྕེ་ཤེས་ལུས་ཤེས་ཟེར་ཡ་དེ་ཚོ་གནས་ས་གི་གཞི་འདྲ་པོ་དེ། ད་མིག་ཤེས་ཡིན་ན་ད་ལྟ་ང་ཚོ་དེ་ནས་ཡོད་རེད། ག་རེ་ཟེར། མིག་དབང་རྟེན་ཁང་པའི་ནང་ལོགས་དེ་ལ་ཡོད་རེད། དེ་གསལ་པོ་ཆགས་བསྡད་ཡོད་རེད། རྣ་ཡི་ཤེས་པ་འདྲ་པོ་བྱས་ན་ཡང་ད་ག་ནང་བཞིན་ཁོ་རང་ཨ་མཆོག་གི་ནང་ལོགས་དེ་ལ་ཡོད་རེད། ད་རྣ་དབང་རྟེན་ཁང་པ་ཟེར་གི་འདུག་དེའི་ནང་ལོགས་དེ་ལ་ཡོད་རེད། ད་ག་ནང་བཞིན་དྲི་མ་སྣོམ་ཡག་གི་སྣ་ཤེས་འདྲ་པོ་བྱས་ན་ཡང་ད་སྣ་ཁུང་ནང་ལོགས་དེ་ལ་མ་ཡོད་རེད། ཨ་ནི་ལྕེ་ཡི་ཤེས་པ་ཟེར་ཡ་དེ། ལྕེ་ཡི་ཤེས་པ་ཟེར་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ང་ཚོ་ཡོད་ས་དེ་ག་པར་ཡོད་རེད་ཟེར་ན་ད། ང་ཚོ་ལྕེ་ལེ་གི་མཐའ་ན་ཕར་ཡོད་རེད་ད། ང་ཚོ་ཟླ་བ་ཕྱེད་པ་ནང་བཞིན་ཡོད་སོང་བ་རེད། ཟླ་བ་ཕྱེད་པ། ཟླ་ཕྱེད་ཟེར་དུས། ཨ་ནི་ཚེས་པ་དཔེར་ན་ཆ་བཞག་ན་བདུན་བརྒྱད་བརྒྱད་དགུ་གི་ཟླ་བ་དེ་འདྲ་ཡིན་ན་ཟླ་བ་ཕྱེད་པ་ཆགས་བསྡད་འདུག་དེ་ནང་བཞིན་གྱི་ནི་ལྕེ་ལེ་གི་དཀྱིལ་མ་ལ་ཡོད་མ་རེད། ལྕེ་ལེ་ཡོངས་རྫོགས་ཆགས་པ་ཡོད་མ་རེད། ལྕེ་ཡི་ཤེས་པ་དེ། ག་རེ་ཡོད་རེད་ཟེར་ན་ལྕེ་ལེ་གི་ཟུར་དང་མཐའ་ནས་ཕར་པའི་ཟླ་བ་ཕྱེད་པ་ནང་བཞིན་ཡོད་རེད། ད་ལུས་ཤེས་དེ་ག་པར་ཡོད་རེད་ཟེར་ན་ལུས་ཡོངས་རྫོགས་ལ་ཡོད་རེད་ད། ལུས་ཤེས་དེ་ནི་མགོ་སྤྱི་གཙུག་ནས་རྐང་སེན་མཐིལ་གྱི་བར་དུ་ད་ང་ཚོ་ཚོར་བ་ཡོད་ས་གང་ཡིན་པ་དེ་ལ། ང་ཚོ་རེག་འོང་དུས་སྐབས་ལ་བདེ་སྡུག་གི་ཚོར་བ་འདྲེན་ས་ཡོངས་རྫོགས་ལ་ཨ་ནི་ལུས་ཀྱི་ཤེས་པ་དེ་ཡོད་རེད། ཨ་ནི་དེ་ཞུ་ཡ་གཅིག་བྱས། དེ་ནི་ཁོ་ལུས་ཤེས་ད་སྔོན་དེ་ཞུས་ན་དང་པོ་དེ་ཞུས་ན། ཨ་ནི་ནང་པའི་གཞུང་ལུགས་ཀྱི་ནང་ལ། དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟ་སྐད་ཆ་རགས་པ་བཤད་ཡོང་དུས་སྐབས་ལ། ཨ་ནི་མིག་ཤེས་ག་པར་ཡོད་རེད་ཟེར་ན་མིག་ཤེས་དེ་ང་ཚོ་མིག་དབང་རྟེན་ཁང་པའི་ནང་ལོགས་ཡོད་རེད་ཟེར་ན་ད་ད་ག་ཟེ་གི་འགྲིག་གི་འདུག་ཨ། ཡིན་ན་ཡང་ཕར་ཞིབ་ཚགས་པོ་ཕར་བཤད་ཡོང་དུས་སྐབས་ལ་དེ་ནི་ཕར། མིག་ཤེས་ཁོ་རང་ཆགས་ས་ཅིག་ཡོད་ར། མིག་ཤེས་དེ་ག་པར་ག་པར་ཆགས་ཡོད་རེད་ཟེར་དུས་སྐབས་ལ་ཆགས་ས་དེ། ད་མིག་དབང་ཆགས་ས་གི། མིག་དབང་དེ་ད་ག་པ་ལ་ཆགས་བསྡད་ཡོད་ན་ཡང་མིག་ཤེས་དེ་དེར་ཆགས་བསྡད་ཡོད་རེད་ད། མིག་དབང་ཁོ་རང་གནས་ས་ཅིག་ཡོད་ར། དེ་འདྲ་ཟེར་དུས་སྐབས་ལ་ང་ཚོ་ག་ཟེར་དགོས་རེད། ཨ་ནི་མིག་དབང་ཆགས་ཁུལ་གྱི། མིག་དབང་ཁོ་རང་གི་དབྱིབས་མ་རེད་ད། མིག་དབང་ཆགས་ས་གི་དབྱིབས་ཀྱི་བཟོ་ལྟ་འདྲ་བོ་བཤད་ཡོང་དུས་སྐབས་ལ་ཨ་ནི་ཟག་མེད་མིག་ཏོ་ཟེར། ད་ཟག་མེད་མིག་ཏོ་ཟེར་དུས་སྐབས་ལ་ད། ངས་ཟག་མེད་མིག་ཏོ་ཟེར་ཡོང་དུས་སྐབས་ལ་གང་ལྟར་ཅུང་ཨ་ནི་ང་ཚོ་ག་ཟེར་དགོས་རེད། རྩང་གཅིག་ལ་ཕ་གི་འདུག་སེ་ནས་ཡ་ལོ་མ་འདྲ་བོ་གཅིག་གི་བཞི་ཡོད་ངེས་ཅིག་ཡོད་ད། ད་མེ་ཏོག་ཅིག་ཡོད་ད། ཟག་མེད་མིག་ཏོ་ཟེར་དུས། དེ་ནང་བཞིན་བྱས་ནས་ཁོ་ཆགས་ས་གི་དེ་ཅིག་ཤེས་ཐུབ་པ་ཡིན་ན་ཨ་ནི་ དབང་ཤེས་ཆགས་ས་གི་ཆགས་ཁུལ་དེ་ཧ་གོ་ཐུབ་ཡོད་ད། དབང་ཤེས་དེ་དབང་རྟེན་ཁང་པའི་ནང་ལ་ཨ་ལས་དང་པོ་དབང་ཤེས་མ་ལབ་ད། དབང་རྟེན་ཁང་པའི་ནང་ལོགས་དེ་ལ་མིག་དབང་ཡོད་རེད་བ། མིག་དབང་ཁོ་རང་ག་བ་ལ་ཆགས་བསྡད་ཡོད་ན་ཡང་། མིག་དབང་དེ་ད་ག་ཟེ་གི་དབང་རྟེན་ཁང་པ་ཡོངས་རྫོགས་ཆ་ཚང་གི་ང་ཚོ་པོ་ལི་ནང་བཞིན། པོ་ལི་ནང་བཞིན་རིལ་རིལ་ནང་བཞིན་ཆ་ཚང་ཆགས་བསྡད་པ་དེ་འདྲ་མ་རེད། ཁོ་མིག་དབང་དེ་ཁོ་ཕ་གི་གནས་ས་གི་བཟོ་འདྲ་བོ་ཤོར་ར། གནས་ས་གི་བཟོ་འདྲ་བོ་དེ་ཁོ་ཕ་གི་གནས་སྟངས་གི་བཟོ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། དཔེ་གོར་གོར་བྱས་ནས་གནས་ཡོད་མ་རེད། མིག་དབང་གནས་སྟངས་འདྲ་བོ་དེ། ཨ་ནི་པོ་ལི་ནང་བཞིན་བྱས་ནས་ཆ་ཚང་པའི་ཤེལ་གྱི་པོ་ལི་ནང་བཞིན་བྱས་ནས་ཡོད་མ་རེད། ད་ག་རེ་ཡོད་རེད་ཟེར་ན། ཨ་ནི། ཟངས་མའི་མེ་ཏོག་ཁ་སྦུབ་པ་ནང་བཞིན་ཡོད་ཟེར་ད། སྐུ་དེ་ང་ཚོ་ད་ལྟ་དེ་མིག་ཡོད་ས་དེ་ཚུར་བསྟན་རྒྱབ་ལོགས་ཕར་ཁ་སྦུབ་པ་ནང་བཞིན་ཅིག་དེ་འདྲ་བྱས་ནས་དེ་ག་ལ་གཙང་བ་ཅིག་གི་ཕ་གི་ལོ་མ་འདྲ་བོ་འདུག་སེ་བྱས་ནས་གཞི་ཕར་འདུག་སེ་སྤྲོ་དེ་ངས་ཅོར་ཟངས་མའི་མེ་ཏོག་ཟེར་ད་དེ་དགོང་དག་ཅིག་མེ་ཏོག་ཞུ་ཟེར་འདྲི་ས་རེད་ད། ཨ་ནི། དེ་དང་པོ་དེ་རེད། དེ་དང་པོ་དེ་ཆགས་བསྡད་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། དེ་དང་པོ་དེ་ཆགས་བསྡད་ཡོད་རེད། ཨ་ནི། ག་རེ་ཟེར་དགོས་རེད། རྣ་བའི་ཤེས་པ་ཅིག་ཡོད་རེད་བ། རྣ་བའི་ཤེས་པ་དེ་ག་འདྲ་ཅིག་སྔོན་དེ་ཞུས་ད། སྔོན་དང་པོ་དེ་ཞུས་ད། ངས་རྣ་བའི་ཤེས་པ་དེ་ཞུ་གི་ཡིན། དེ་དགེ་བཀྲ་ཤིས་ནས་གསན་གི་འདུག་ཨ། ཨོ་གོ་གི་འདུག་ཀྱང་། ད་བྱས་ཙང་རྣ་བའི་ཤེས་པ་དེ་ག་བ་ལ་ཆགས་ཡོད་རེད་ཟེར་ན། རྣ་ཤེས་ཟེར་ཡ་དེ་རྣ་དབང་ག་བ་ཆགས་ཡོད་ན་དེ་གི་ཁྱབ་ཁོངས་དེ་ལ་རྣ་ཤེས་དེ་ཡོད་རེད། དེ་ཆགས་ས་གི་གཞི་དེ་ལ་རྣ་ཤེས་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་རྣ་ཡི་དབང་པོ་ག་ཆགས་ས་དེ་ལ་རྣ་ཤེས་དེ་ཡོད་རེད། རྣ་ཤེས་དེ་ད་ག་ནང་བཞིན་ཁོ་རང་གི་རྣ་ཡི་དབང་པོ་དེ་གཟུགས་པོ་གི་ཆ་ཤས་ག་བ་ལ་ཆགས་བསྡད་ཡོད་ན་ཡང་རྣ་ཡི་ཤེས་པ་དེ་ད་ག་རང་ཆགས་བསྡད་རེད། ད་ག་རང་ཆགས་བསྡད་རེད། དཔེར་ན་ཆ་བཞག་ན་ང་ཚོ་ཆུ་འགྲོ་ས་གི་སྦུག་དོང་ཡོད། སྦུག་དོང་དཔེར་ན་ཆ་བཞག་ན། དེ་འདྲའི་ཕར་པོ་སོང་འདྲ་བོ་ཅིག་ལ། ད་ལྟ་ང་ཚོ་དཔེར་ན་ང་ཚོ་དེ་ཆུ་འཐུང་ས་གི། དེ་ནི་ང་ཚོ་ཆུ་མངར་མོ་དང་དེ་འདྲ་ཡར་བཏུང་དུས་སྐབས་ལ། ཨ་ནི་ཇུ་སི་འདྲ་བོ་དེ་འདྲ་ཡར་འཐུང་དུས་སྐབས་ལ་པ་ཡི་ཅིག་སྤྲད་གི་འདུག་ཆུང་ཆུང་ཞིག་འོ་དེའི་བཟོ་འདྲ་བོ་ཅིག་ཨ་ནི། དེའི་བཟོ་འདྲ་བོ་ཅིག་རྩ་བ་ལ་མི་གི་འོག་གི་རྩ་བ་དེ་ལ་ང་ཚོ་མདུད་པ་རྒྱག་བྱས་པའི་བཟོ་ལྟ་ནང་བཞིན་ཡོད་རེད་གསུངས་པ་ད། མཐའ་ལ་མར་སླེབས་ཡོང་དུས་སྐབས་ལ། མགོ་ནས་མར་འདུག་སེ་མཐའ་ལ་མར་སླེབས་ཡོང་དུས་མདུད་པ་རྒྱག་བྱས་པའི་བཟོ་འདྲ་བོ་ཞིག་ད་ཁོ་རྣ་ཡི་དབང་པོ་ཁོ་རང་ཆགས་ཁུངས་དེ་དེ་འདྲ་ཞིག་རེད། རྣ་ཡི་དབང་པོ་དེ་ཆགས་ཁུངས་ག་བ་ལ་ཆགས་བསྡད་ཡོད་ན་ཡང་། ཨ་ནི་ང་ཚོ་རྣ་ཤེས་དེའི་ཆགས་ཁུངས་དེ་ལ་ཆགས་བསྡད་ཡོད་རེད། ད་ག་ཟེར་ལ་ཆགས་བསྡད་ཡོད་རེད། དེ་ནས་ག་ཟེར་དགོས་རེད། དྲི་མ་སྣོམ་ཡག་གི་སྣ་འདྲ་བོ་ཅིག་ཡིན་ན་ཐུར་མ་ཤེས་པ་ནང་བཞིན་ང་ཚོ་ཁ་ལག་ཟ་ཡག་གི་ཁ་ཡི་ཙི་ཡོད་ཨ། སྣ་བུག་ནས་མར་དེ་འདྲའི་ནང་བཞིན་ཅིག་གི་རིང་པོ་གཉིས་ཡོད་རེད་གསུངས་པ་རེད་ད། རྣ་དབང་ཁོ་རང་ཆགས་ས་གི་དེ་རེད་ད། ངས་ད་ལྟ་བཤད་བསྡད་ཡ་དེ། རྣ་ཡི་དབང་པོ་གི་བཟོ་ལྟ་བཤད་དགོས་པ་མ་རེད་ད། རྣ་ཡི་དབང་པོ་ཆགས་ཁུངས་དེ་དེ་འདྲའི་ཅིག་ཆགས་ཡོད་རེད་ཟེར་དགོས་པ་རེད་ད། མི་འདུག་རྣ་ཡི་དབང་པོ་ཁོ་རང་ལ་དབྱེ་གལ་ཡོད་མ་རེད། མེད་ག་ཁོ་ནང་གཟུགས་རེད་བ། དེ་ནས་ད་ངས་ལན་ཞིག་ལབ་ཚར་ཡིན། ལྕེ་ཡི་དབང་པོ་ནི་ཟླ་བ་ཕྱེད་པ་ནང་བཞིན་ཡོད་རེད། ལུས་ཀྱི་དབང་པོ་ཟེར་དུས་སྐབས་ལ་དཔེ་ད་ང་ཚོ་ད་དཔེ་པགས་པ་ལྟ་བུ། དཔེར་ན་ང་ཚོ་གི་གཟུགས་པོའི་གི་པགས་པ་དེ་ལུས་ཀྱི་ཆ་ཐམས་ཅད་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་ལུས་དབང་དེ་ཡང་དེ་འདྲ་ཅིག་ལ་མར་ཆགས་བསྡད་ཡོད་རེད། ཆགས་ས་གི་གཞི་དེ། ད་ལྟ་ངས་བཤད་བསྡད་པ་ང་ཚོ་བཤད་བསྡད་པ་དེ་མེ་ཏོག་ནང་བཞིན་ཡོད་རེད་ཟེར་ཡ་དང་། དཔེ་སྦུག་དོང་ནང་བཞིན་ཡོད་རེད་ཟེར་ཡ་དང་། ཐུར་མ་ཤེས་པ་ནང་བཞིན་ཡོད་རེད། ཟླ་བ་ཕྱེད་པ་ནང་བཞིན་ཡོད་རེད། པགས་པ་ནང་བཞིན་ཡོད་རེད་ཟེར་བསྡད་ཡ་ཅིག་ཡོད་རེད་བ། ད་ལྟ་ང་ཚོ་དབང་པོ་ལྔ་དེ་གི་བཟོ་ལྟ་མ་རེད་ད། དབང་པོ་ལྔ་ཆགས་ས་གི་གཞི་འདྲ་བོ་དེ་དེ་འདྲ་ཅིག་ཆགས་ཡོད་རེད་ཟེར་གི་ཡོད་རེད། ད་ངས་ད་ལྟ་རེད་བ། ད་ལྟ་ང་རང་ཚོ་ག་ཟེར་དགོས་རེད། ད་ལྟ་ང་རང་ཚོ་ནི་དབང་པོ་ལྔ་གི་ཆགས་ས་གི་གཞི་དེ་ད་ལྟ་ངས་ཞུ་དགོས་གནད་འགག་ག་རེ། གནད་འགག་ག་རེ་ཟེར་ན། སྒོ་ལྔའི་རྣམ་ཤེས་ཆགས་ས་ཅིག་ཡོད་ར། དབང་ཤེས་ཆགས་ས་གི་གཞི་དེ་འོ་དེ་འདྲ་ཅིག་ལ་ཆགས་བསྡད་ཡོད་རེད། དབང་ཤེས་མར་ཆགས་བསྡད་ས་གི་གཞི་ཅིག་ཡོད་ར་བ། དབང་ཤེས་ཆགས་བསྡད་ས་གི་གཞི་དེ་ད་ག་ཟེ་ལ་ཆགས་བསྡད་ཡོད་རེད། ཆགས་ཁུངས་དེ། དཔེར་ན་ངས་དཔེ་བཞག་ནས་ཞུས་པ་ཡིན་ན་ང་རང་ཚོ་བཅད་ཤེས་འདྲ་བོ་བསམ་བློ་བཏང་ན་རེད་ད། བཅད་ལྷའི་གི་དཀྱིལ་མ་དེ་ལ་བཅད་ཤེས་ཡོད་མ་རེད། བཅད་ཤེས་དེ། བཅད་ལྷའི་གི་ཟུར་ནས་མཐའ་ནས་ཕར་ཡོད་རེད། ཟླ་བ་ཕྱེད་པ་ནང་བཞིན་མཐའ་ནས་ཕར་ཡོད་རེད། བཅད་ཤེས་དེ། དེ་རྒྱུ་མཚན་ག་རེ་ཟེར་ན་ལྕེ་ཡི་དབང་པོ་དེ། ལྕེ་ཡི་དབང་པོ་དེ་དེ་མ་གཏོགས་བཅད་ལྷའི་གི་དཀྱིལ་མ་དེ་ལ་ལྕེ་ཡི་དབང་པོ་ཡོད་མ་རེད། ཡོད་མ་རེད། བྱས་ཙང་ངས་ད་གིན་དབང་པོ་ལྔ་དེ་གནས་ས་གི་ཆགས་ཁུངས་ཞུ་དགོས་པའི་གནད་འགག་དེ། རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དབང་པོ་ལྔ་ག་བ་ཆགས་ཡོད་ན་ཡང་ཆགས་ཁུངས་དེ་འདྲའི་ཅིག་ལ། དེ་ནི་དབང་ཤེས་ལྔ་པོ་དེ་ཆགས་ཡོད་རེད་ད། འོ་དེ་དེ་འདྲ་ཞུ་དགོས་རེད་ད། བྱས་ཙང་། དབང་པོ་ལྔ་ད་ག་པར་ཆགས་བསྡད་ཡོད་ནའི་ཆགས་ས་གི་དེ་ནི་གཞི་དེ་ལ་དབང་ཤེས་ཆགས་བསྡད་ཡོད་རེད། ངས་དེ་དེ་འདྲ་ཞུ་གི་ཡོད་ཟེར། ད་དེ་སྐད་ཆ་གདོང་བཅག་ནི་དེའི་ཆེད། དེ་ནི་ད་དེ་མ་ཡིན་པའི་གི་ད་ང་ཚོ་རེད་བ། ད་ལྟ་དབང་པོ་ལྔ་སྐོར་དེ་ལ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། དེ་གི་དེ་སྐོར་དེ་ང་ཚོ་སྔས་མ་ནི་བསྡུས་གྲྭ་གི་སློབ་ཚན་ཁྲིད་དུས་ཙ་ནི་རིགས་ལམ་ཆུང་ངུའི་ཁ་ཐུག་དེ་ལ་དཔེ་དབང་པོ་ལྔ་སྐོར་དེ་དཔེ་ཞེ་པོ་ཅིག་ཞིབ་ཚགས་པོ་ཞུས་ཡོད། དེ་ནས་ད་རིང་འདི་ཁ་ཐུག་དེ་ལ་འབྲེལ་བ་ཡོད་དུས་སྐབས་ལ་གལ་སྲིད་ད་དུང་དབང་པོ་ལྔ་ཡི་སྐོར་དེ་ལ་ཨ་ནི་དེ་ལས་ཞིབ་ཚགས་པ་ཅིག་འདུག་དེ་ལས་རྒྱ་ཆེ་བ་ཅིག་གི་འགྲེལ་བཤད་ཅིག་ཉན་འདོད་པ་དེ་འདྲ་ཡིན་ན། འདི་ནང་ད་སློབ་མ་ཨ་ནི་བློ་རིག་བསླབ་དུས་སྐབས་ལ་ཕེབས་པ་མ་གཏོགས་སྔས་མ་ཕེབས་མེད་འཇུག་དེ་འདྲ་ཡིན་ན། ཨ་ནི་ག་སོ་ང་ཚོ་བསྡུས་གྲྭ་གི་སློབ་ཚན་གྱི་རིགས་ལམ་ཆུང་ངུའི་སློབ་ཚན་ནང་ལ་ཡ་ཨ་ནི་ཅིག་བཙལ་བ་ཡིན་ན། དབང་པོ་ལྔ་སྐོར་དེ་འགྲེལ་བཤད་ཧ་ཅང་གི་ཞིབ་ཚགས་པོ་ཡོད། འོ་དེ་ཐུགས་བཞག་ཅིག་བྱས། འོང་ཡ། ད་དེ་ཡིན་ཕྱིན་འགྲིག་པ་བྱས། ད་དེ་ཡི་ད། ང་ཚོ་ག་པར་ཆགས་བསྡད་རེད་ཟེར་ན། ད་བློ་རིག་གཉིས་སུ་དབྱེ་བ་དེ་ལ་དབྱེ་སྒོ་མི་འདྲ་བ་དྲུག་ཡོད་པའི་ནང་ནས་ད་དབྱེ་སྒོ་ལྔ་པ། ཨ་ནི་སེམས་བྱུང་གི་བློ་དང་སྒྲིབ་འཇུག་གི་བློ་ཟེར་ཡ་དེ་ཡིན་ཟེར། ད་སེམས་བྱུང་གི་བློ་དང་སྒྲིབ་འཇུག་གི་བློ་ཟེར་ཡ་དེ་ཡིན་ད། དེ་ནས་ད་སེམས་བྱུང་། ད་སེམས་བྱུང་གི་བློ་དང་སྒྲིབ་འཇུག་གི་བློ་ཟེར་ཡ་དེ་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ལ། ཨ་ནི་ད་དང་པོ་སེམས་བྱུང་དང་སྒྲིབ་འཇུག་གི་རྣམ་གཞག་དེ་ཅིག་ཤེས་དགོས་ཀྱི་ཡོད་རེད། སེམས་བྱུང་དང་སྒྲིབ་འཇུག་གི་རྣམ་གཞག་དེ་ཤེས་སོང་བ་ཡིན་ན། དེ་ནས་སེམས་བྱུང་གི་བློ་དང་སྒྲིབ་འཇུག་གི་བློ་ཡི་སྐོར་དེ་ལས་སླ་པོ་ཤེས་འགྲོ་གི། ག་ཟེར་ན། སེམས་བྱུང་སྒྲིབ་འཇུག་གི་རྣམ་གཞག་དེ་ཤེས་ཚར་སོང་ན་དེའི་མགོ་ལ་ཕར་བློ་ཞིག་ཕར་སྦྱར་བཞག་ཡ་དེ་མ་གཏོགས་གལ་ཡོད་མ་རེད། དེ་ཡིན་དུས་སྐབས་ལ་ང་རང་ཚོ་སྔས་མ། ང་ཚོ་བསྡུས་གྲྭ་མཇུག་རྫོགས་དུས་སྐབས་ལ་བསྡུས་གྲྭ་ཆུང་འབྲིང་ཆེ་གསུམ་གྱི་ནང་ལ་བསྡུས་གྲྭ་ཆེན་པོ་མཇུག་རྫོགས་ཁ་ལ་མོ་དེ་ལ་ཨ་ནི། སེམས་བྱུང་སྒྲིབ་འཇུག་གི་སྐོར་དེ། སེམས་བྱུང་གི་བློ་མ་རེད་ད། སེམས་བྱུང་སྒྲིབ་འཇུག་གི་སྐོར་དེ་དེ་ནང་ལ་ཞིབ་ཚགས་འདུག་བ། བྱས་ཙང་ང་ཚོ་སྔས་མ་བསྡུས་གྲྭ་གི་ཨ་ནི། ད་སློབ་ཚན་མཇུག་རྫོགས་ཁ་ལ་མོ་རིགས་ལམ་ཆེ་འབྲིང་གི་མཐའ་དེ་ལ། ཨ་ནི་སེམས་བྱུང་སྒྲིབ་འཇུག་སྐོར་དེ་ཚོ་ང་ཚོ་སྔས་མ་ག་སོ་རེད་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་དེ་ཞུས་ཚར་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ག་སོ་རེད་ཡོང་། ངས་དེ་རིང་སྤྱིར་བཏང་སེམས་བྱུང་གི་བློ་དང་སྒྲིབ་འཇུག་གི་བློ་གི་འགྲེལ་བཤད་དེ་རྒྱག་དགོས་དུས་སྐབས་ལ་སེམས་བྱུང་སྒྲིབ་འཇུག་སྐོར་དེ་འགྲེལ་བཤད་ཅིག་ཞུ་ཡ་ཞུ་གི་རེད། དེ་ཡིན་ན་ཡང་འདིའི་ཁ་ཐུག་གི་འགྲེལ་བཤད་དེ་ད་སེམས་བྱུང་དང་སྒྲིབ་འཇུག་གི་སྐོར་དེ་ཨ་ནི་སྔས་མའི་འགྲེལ་བཤད་ནང་བཞིན་ཞིབ་ཚགས་པོ་ཡོང་ཐུབ་ཀྱི་མ་རེད། ང་ཚོ་བློ་རིག་ཤེས་ཀྱི་ཡོད་དེ། དེ་འདྲ་ཡིན་ཙང་ངས་འདི་ནང་འགྲེལ་བཤད་ག་སོ་རེད། ཨ་ནི་གང་ཡོང་ཅི་ཡོང་ཅིག་བྱས་རེད་བ། ཨ་ནི་དེ་དུ་ཡི་གེ་ང་ཚོ་རིགས་ལམ་ཆེ་འབྲིང་གི་མཇུག་གི་ཨ་ནི་སེམས་བྱུང་བློ་དང་སྒྲིབ་འཇུག་བློ་ཡི་འགྲེལ་བཤད་སྙིང་པོ་དེ་ཏོག་ཙམ་ཕར་ཚུར་སྦྱར་ནས་ཨ་ནི་རྣམ་པ་ཚོ་གིས་ཨ་ནི་ཉམས་ཞིབ་ཏུ་གསན་རོགས་བྱེད་ཨ། དེ་ཞུ་ཡ་གཅིག་ཡིན་ད་དང་པོ། ད་དེ་ཡག་པོ་ཆགས་སོང་། ད་ང་ཚོ་ག་རེ་ཟེར་དགོས་རེད། དང་པོ་སེམས་བྱུང་གི་བློ་ཟེར་སྐད་ཆ་དེ་བཤད་པ་ལ་དང་པོ་འདི་ནང་ལ་ད་སེམས་བྱུང་གི་བློ་ཡི་མཚན་ཉིད་ག་རེ་བཞག་ཡོད་རེད་ཟེར་ན། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པའི་རིག་པ་དེ་སེམས་བྱུང་གི་བློ་ཡི་མཚན་ཉིད། དེ་དང་རྟོག་པ་གཉིས་དོན་གཅིག་གསུངས་པ་རེད། དེ་ནས་རང་ཡུལ་ལ་དངོས་དབང་གིས་འཇུག་པའི་རིག་པ་དེ་སྒྲིབ་འཇུག་གི་བློ་ཡི་མཚན་ཉིད། དེ་དང་རྟོག་མེད་ཀྱི་ཤེས་པ་གཉིས་དོན་གཅིག་རེད། མདོ་འདི་ནས་ཞུས་པ་ཡིན་ན་སེམས་བྱུང་གི་བློ་དང་རྟོག་པ་དོན་གཅིག་རེད། སྒྲིབ་འཇུག་གི་བློ་དང་རྟོག་མེད་ཀྱི་ཤེས་པ་གཉིས་དོན་གཅིག་ཆགས་བསྡད་ཡོད་རེད། ད་ག་རེ་ཟེར་དགོས་རེད། ད་མཚན་ཉིད་ཀྱི་ཟུར་ལ་དཔེར་ན་སེམས་བྱུང་གི་བློ་ཡི་མཚན་ཉིད་ཀྱི་ཟུར་ལ་རིག་པ་ཟེར་ཡ་ཞིག་འདུག་བ། གི་བཀྲ་ཤིས་དོན་གྲུབ། རིག་པ་དེ་ཕུད་བཞག་པ་ཡིན་ན་དེ་སྤྱིར་བཏང་སེམས་བྱུང་གི་མཚན་ཉིད་ཆགས་འགྲོ་གི་རེད། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ་ཟེར་ན་སེམས་བྱུང་གི་མཚན་ཉིད་ཆགས་བསྡད་ཡོད་རེད། རང་ཡུལ་ལ་དངོས་དབང་གིས་འཇུག་པ་ཟེར་ན་ནི་སྒྲིབ་འཇུག་གི་མཚན་ཉིད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་རང་ཡུལ་ལ་དངོས་དབང་གིས་འཇུག་པའི་རིག་པ་ཟེར་ན་ད་དེ་སྐབས་ལ་རིག་པ་ཅིག་བསྣན་བཞག་པ་ཡིན་ན། ཨ་ནི་ག་སོ་སེམས་བྱུང་གི་བློ་ཆགས་འགྲོ་གི་རེད་བ། འོ་དེ་རེད། མཐའ་གི་རིག་པ་གཉིས་ཕར་ཕུད་བཞག་པ་ཡིན་ན་དེའི་མཚན་ཉིད་གཉིས་པོ་དེ་སེམས་བྱུང་སྒྲིབ་འཇུག་གི་མཚན་ཉིད་ཆགས་བསྡད་ཡོད་རེད། དེ་བྱས་འོང་དུས་སྐབས་ལ་ད་ང་ཚོ་རེད་བ། སྤྱིར་བཏང་ང་ཚོ་སེམས་བྱུང་སྒྲིབ་འཇུག་གི་འགྲེལ་བཤད་རྒྱག་འོང་དུས་སྐབས་ལ། རྒྱ་གར་མཁས་པའི་གི་གཞུང་ལུགས་དེ་ཚོ་ནང་ལ་མཚན་ཉིད་ཟེར་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ཡིན་ན་ངོ་སྤྲོད་དེ་ཡོད་རེད། མཚན་ཉིད་ཟེར་སྤྱིར་བཏང་ང་ཚོ་རྒྱ་གཞུང་ནང་ལ་མཚན་ཉིད་ཟེར་ཡ་དེ་ཉུང་ཉུང་རེད་དོ། མཚན་ཉིད་འདི་འདི་གི་མཚན་ཉིད་རེད། འདི་འདི་གི་མཚན་ཉིད་རེད་ཟེར་ཡ་དེ་རྒྱ་གཞུང་ནང་ལ་ཧ་ཅང་ཉུང་ཉུང་རེད། དེ་གོ་བདེ་ཅིག་བཤད་དགོས་ར། གོ་བ་ཅིག་ནང་བཞིན་ང་ཚོ་ཅིག་རྒྱ་གཞུང་གི་འགྲོ་སྟངས་དེ་དེ་རེད་དོ། འདི་དོན་དག་འདི་ཅིག་རེད་ཟེར་ཡ་གི་ཅིག་བཤད་ཡ་མ་གཏོགས་ཅིག་གི་ཨ་ནི་ཁོ་ཏག་ཏག་པའི་ཁྱབ་པ་དགོས་ཅེས་དང་དེ་འདྲའི་ངེས་ངེས་ཀྱི་མཚན་ཉིད་ཟེར་ཡ་དེ་རྒྱ་གཞུང་ནང་ལ་སྤྱིར་བཏང་གི་ཆ་ནས་ཡང་ཧ་ཅང་ཉུང་ཉུང་རེད། ཕལ་ཆེར་ཉུང་ཉུང་ཡིན་མ་གཏོགས་ཡོད་མ་རེད། དེ་བྱེད་དུས་སྐབས་ལ་ང་ཚོ་རྒྱ་གཞུང་ཁོ་རང་ནང་ལ་རྣམ་འགྲེལ་གྱི་གཞུང་ལུགས་དེ་ཚོ་ནང་རེད། ད་གཙོ་བོ་སེམས་བྱུང་སྒྲིབ་འཇུག་སྐོར་དེ་ག་པར་ཡོད་རེད་ཟེར་ན་རྣམ་འགྲེལ་གྱི་གཞུང་ལུགས་ནང་ཡོད་རེད་པ། རྣམ་འགྲེལ་གྱི་ང་ཚོ་ཚད་མ་རིག་པའི་གཞུང་ལུགས་དེ་ཚོ་ནང་ལ། ཚད་མ་རིག་པའི་གི་རྒྱ་གཞུང་དེ་ཚོ་ནང་ལ་བྱས་ན། ཨ་ནི་སེམས་བྱུང་70་གི་ངོ་སྤྲོད་དེ་ངོ་སྤྲོད་མི་འདྲ་བ་གཉིས་ཡོད་རེད། གཅིག་དེ་ད་ལྟ་འདི་ནས་ཞུ་ཡ་ནང་བཞིན་བྱས་ནས། སེམས་བྱུང་ཟེར་ཡ་དེ་བརྡ་ཡི་དབང་གིས་འཇུག་པ་རེད་ཟེར་ཡ། བརྡ་ཡི་དབང་གིས་འཇུག་སྟངས་ཀྱི་ཐོག་ནས་སེམས་བྱུང་ངོ་སྤྲོད་བྱས། སྙན་དབང་གི་འཇུག་སྟངས་ཀྱི་ཐོག་ནས་ཨ་ནི་70་ངོ་སྤྲོད་བྱས། དེ་ངོ་སྤྲོད་བྱེད་སྟངས་གཅིག་རེད། ད་ངོ་སྤྲོད་བྱེད་སྟངས་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི། ཡིད་དཔྱོད་དེ་རང་ཡུལ་ལ་ཕར་འཇུག་པ་དེའི་ཚེ་ཆ་ཤས་ཕྱེ་ནས་འཇུག་ཡ་དེ། ད་གིན་ངས་རྒན་ལགས་ཀྱིས་ཕུལ་ཡིན་པ། རང་ཡུལ་ལ་ཆ་ཤས་ཕྱེ་ནས་འཇུག་ཟེར་དེ། ཆ་ཤས་ཕྱེ་ནས་འཇུག་པའི་ཆ་ནས་སེམས་བྱུང་དང་། ཆ་ཤས་མ་ཕྱེ་བའི་ཆ་ནས་འཇུག་པ་དེ་ལ་སྒྲིབ་འཇུག་ཟེར། དེ་འདྲའི་བྱས་ནས་ངོ་སྤྲོད་བྱེད་སྟངས་གཉིས་ཡོད་པ་ཡིན་ཙང་ནི་རྒྱ་གཞུང་ཁོ་རང་ནང་ལ། ཚད་མ་རིག་པའི་གི། དེ་ནི་རྒྱ་གར་མཁས་པའི་གི་གསུང་ནང་མི་འདྲ་བ་གཉིས་ཐོན་གི་ཡོད་དེ། ཨ་ནི་བོད་པའི་གི་གསུང་ནང་ལ། བོད་མཁས་པ་སྔ་མ་དག་གི་གསུང་ནང་ལ་སེམས་བྱུང་70་གི་མཚན་ཉིད་དེ་ལ་གཉིས་ཡོད་རེད། མི་འདྲ་བ་གཉིས། གཅིག་དེ་ག་རེ་ཟེར་ན་ད་ལྟ་འདི་ནས་ཡོད་དེ་རེད། རང་ཡུལ་ལ་སྙན་དབང་གིས་འཇུག་པ་དེ་སྒྲིབ་འཇུག་སྒྲིབ་འཇུག་གི་མཚན་ཉིད། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ་དེ་སེམས་བྱུང་གི་མཚན་ཉིད། ཡང་ད་དཔེ་ཆ་གཞན་པ་དེ་ཚོ་ནང་ལ་མཚན་ཉིད་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇུག་པ་དེ་སེམས་བྱུང་གི་མཚན་ཉིད་དང་། རང་ཡུལ་ལ་ཆ་ཤས་སུ་མ་ཕྱེ་ནས་འཇུག་པ་དེ་སྒྲིབ་འཇུག་གི་མཚན་ཉིད་ཟེར་ནས་དེ་འདྲའི་བྱས་ནས་མཚན་ཉིད་ངོ་སྤྲོད་བྱེད་སྟངས་གཉིས་ཡོད་རེད། ད་དེ་གཉིས་གཉིས་ཀ་ང་ཚོ་ཡར་ཁུངས་གཏུགས་འོང་དུས། ཨ་ནི་རྒྱ་གར་མཁས་པའི་ལེགས་བཤད་ནང་ལ་ཁུངས་དེ་ཡོད་དེ་རེད། དེ་བྱེད་དུས་སྐབས་ལ་དེ་གཉིས་ད་ཚིག་བེད་སྤྱོད་ཏོག་ཙམ་མི་འདྲ་བ་རེད་མ་གཏོགས་དོན་དག་འབབ་ས་དེ་གཅིག་པ་ངོ་ལ་འབབ་གི་རེད། ད་དེ་མི་འདྲ་བ་ཟེར་ན་ག་རེ་ཟེར་དགོས་རེད་ད། ཕར་ཚིག་ལ་ལྟ་དུས་ཙ་ནས་ཁོ་ཏོག་ཙམ་མི་འདྲ་བ་འདུག་བ། ཡིན་ན་ཡང་འགྲེལ་བཤད་རྒྱག་འོང་དུས་སྐབས་ལ་དོན་དག་གཅིག་པའི་མགོ་ལ་འབབ་གི་རེད་ད། མ་གཏོགས་ཡང་མཚན་ཉིད་གཅིག་འགྲིག་གཅིག་མི་འགྲིག་པ་དེ་འདྲ་མ་རེད། གཉིས་ཀ་འགྲིག་གི་རེད། ཡིན་ན་འགྲེལ་བཤད་རྒྱག་དུས་གཅིག་མགོ་ལ་འབབ་གི་རེད། ཨ་ནི་ག་རེ་ཟེར་དགོས་རེད། ཁོ་ཏོག་ཙམ་ཕར་ལྟ་དུས་འགྲེལ་བཤད་དང་མི་འདྲ་བ་འདྲ་བོ་ཅིག་དོན་དག་གཅིག་མགོ་ལ་འབབ་གི་རེད་ཟེར་གི་བ། དོན་དག་འབབ་དུས་གཅིག་མགོ་ལ་འབབ་གི་རེད་ཟེར། གཅིག་པ་རེད། ད་དང་པོ་རེད་བ། ད་དང་པོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དང་པོ། དེ་ད་ང་ཚོ་དང་པོ་ག་རེ་ཡོད་རེད་ཟེར་ན། དེ་ག་རེ་ཟེར་དགོས་རེད་ད། སེམས་བྱུང་། ད་སེམས་བྱུང་སྐད་ཆ་བཤད་འོང་དུས་སྐབས་ལ་ག་འདྲ་ཡོད་རེད་ཟེར་ན། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ། དེ་སེམས་བྱུང་གི་མཚན་ཉིད། ད་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པའི་རིག་པ་དེ། སེམས་བྱུང་གི་བློ་ཡི་མཚན་ཉིད་ཆགས་བསྡད་ཡོད་རེད། དེ་ལ་ངེས་པར་དུ་ཨ་ནི་བློ་གཅིག་སྣོན་པ་རྒྱག་དགོས་ག་རེ་རེད་ཟེར་ན། ང་ཚོ་སྔས་མ་ནས་སྐད་ཆ་བྱུང་བ་རེད། ཨ་ནི་སྤྱིར་བཏང་གི་ང་ཚོ་སེམས་བྱུང་ཟེར་ཡ་དེ་ལ། ཨ་ནི་རིགས་མི་འདྲ་བ་ག་འདྲ་བཞག་ཆོག་གི་རེད་ཟེར་ན་གསུམ་བཞག་ཆོག་གི་རེད། རྟོག་པ། གང་ཟག་རྗོད་བྱེད་ཀྱི་སྒྲ། རྟོག་པ། གང་ཟག་དེ་ནི་ག་རེ་ཟེར་དགོས་རེད་ད། རྗོད་བྱེད་ཀྱི་སྒྲ་ཟེར་དགོས་རེད་ད། ད་གང་ཟག་བཞག་དགོས་ཡ་མི་འདུག་ན། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་བཞག་ན་འགྲིག་རེད། སྐད་ཆ་ཞིག་རེད་ད། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་ཡོད་རེད། སེམས་བྱུང་ལ། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་བཞག་ཆོག་གི་རེད། དེ་འདྲ་ཡིན་ཙང་། སེམས་བྱུང་ལ། རིག་པ་ཡིན་པའི་ངེས་པ་ཡོད་མ་རེད། སེམས་བྱུང་དེ་ལ་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་ཀ་ཡོད་རེད། དེ་ནས་ད་རྗོད་བྱེད་ཀྱི་སྒྲ་དེ་ང་ཚོ་ག་རེ་ཟེར། རྗོད་བྱེད་ཀྱི་སྒྲ་ཟེར་ཡ་དེ་སེམས་ཅན་གྱི་རྒྱུད་ཀྱི་རྗོད་བྱེད་ཀྱི་སྒྲ་དེ་ཆགས་བསྡད་ཡོད་རེད། སེམས་ཅན་གྱི་རྗོད་བྱེད་ཀྱི་སྒྲ་དེ། མ་གཏོགས་སངས་རྒྱས་ཀྱི་རྗོད་བྱེད་ཀྱི་སྒྲ་དེ། སངས་རྒྱས་ཀྱི་ངག་ཏུ་བྱས་པའི་རྗོད་བྱེད་ཀྱི་སྒྲ་འདྲ་བོ་བྱས་ན། དེ་སེམས་བྱུང་70་གང་ཡང་ཆགས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་ངག་ཏུ་བྱས་པའི་རྗོད་བྱེད་ཀྱི་སྒྲ་འདྲ་བོ་བྱས་ན་ཟེར་ད། དེ་སེམས་བྱུང་70་གང་ཡང་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་ལ་ང་ཚོ་རྗོད་བྱེད་ཀྱི་སྒྲ་སེམས་བྱུང་བཞག་གི་རེད་ཟེར་ཡ་དེ། ང་ཚོ་སངས་མ་རྒྱས་པ་མན་ཆད་ཀྱི་རྗོད་བྱེད་ཀྱི་སྒྲ་དེ་ལ་བསམ་བློ་བཏང་དགོས་རེད། དེ་ཡིན་དུས་སྐབས་ལ་ད་དང་པོ་ངེད་ལ་ཤེས་དགོས་ཡ་དེ། སེམས་བྱུང་གི་བློ་དང་སེམས་བྱུང་གཉིས་ཀྱི་བར་མཚམས་ལ་ཁྱད་པར་འདུག་བ། མི་གསུངས་འདུག་བ། ད་སེམས་བྱུང་གི་བློ་ཡིན་ན་སེམས་བྱུང་ཡིན་དགོས། སེམས་བྱུང་ཡིན་ན་སེམས་བྱུང་གི་བློ་ཡིན་མི་དགོས། ཨ་ནི་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ང་ཚོ་སེམས་ཅན་གྱི་རྗོད་བྱེད་ཀྱི་སྒྲ་གང་ཡིན་པ་དེ། ཨ་ནི་སེམས་བྱུང་རེད། ཡིན་ན་ཡང་སེམས་བྱུང་གི་བློ་མ་རེད། དེ་རྗོད་བྱེད་ཀྱི་སྒྲ་ཡིན་དུས་གཟུགས་རེད་བ། དེ་དང་པོ་ཐུགས་ལ་བཞག་དགོས་ཡ་གཅིག་བྱས། དེ་ནས་ད་དང་པོ་རེད་བ། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ་ཟེར་ཡ་དེ་གོ་བ་ག་འདྲ་ལེན་དགོས་རེད་ཟེར་ན། ད་གོ་བ་གཉིས་ལེན་རྒྱུ་ཡོད་རེད། གོ་བ་གཅིག་དེ། ད་ང་ཚོ་ད་ལྟའི་སེམས་བྱུང་དེ་ལ་གཉིས་མ་གཏོགས་མི་འདུག་བ། རྟོག་པ་དང་རྗོད་བྱེད་ཀྱི་སྒྲ་གཉིས་མ་གཏོགས་ཡོད་མ་རེད་བ། ད་རྗོད་བྱེད། ག་སོགས་རེད། རྟོག་པ་ལྟ་བུ་གཅིག་ཡིན་ན་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་ཞེས་པའི་བརྡ་གཅིག་ཡོད་རེད་བ། བརྡ་དེ་ག་བར་བཞག་དགོས་ཟེར་ན་དོན་སྤྱིར་བཞག་དགོས་རེད། དེ་འདྲ་ཞིག་འདུག་རྟོག་པ་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་ཞེས་པའི་བརྡ་དེ་དོན་སྤྱིར་བཞག་དགོས་རེད། དོན་སྤྱིའི་དབང་གིས་ཡུལ་ལ་འཇུག་པ་དེ་ལ་བརྡ་ཡི་དབང་གིས་འཇུག་ཟེར་དགོས་རེད། དོན་སྤྱིའི་དབང་གིས་ཡུལ་ལ་འཇུག་པ་དེ་ལ་བརྡ་ཡི་དབང་གིས་འཇུག་ཟེར་དགོས་རེད། ད་རྟོག་མེད་ཀྱི་ཤེས་པ་འདྲ་བོ་ཅིག་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། རང་ཡུལ་ལ་ག་རེ་ཟེར་དགོས་རེད། མ་རེད། རྟོག་མེད་ཤེས་པ་མ་ལབ་དོ། རྗོད་བྱེད་ཀྱི་སྒྲ་ལྟ་བུ་ཅིག་ཡིན་ན། སེམས་ཅན་གྱི་རྒྱུད་ཀྱི་རྗོད་བྱེད་ཀྱི་སྒྲ་ལྟ་བུ་ཅིག་ཡིན་ན། ཨ་ནི་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་ཤེས་པའི་བརྡ་དེ། རྗོད་བྱེད་ཀྱི་སྒྲ་དེ་གི་བརྗོད་འདོད་ཀྱི་ཀུན་སློང་དེ་ལ་བཞག་དགོས་རེད། བརྗོད་འདོད་ཀྱི་ཀུན་སློང་རྟོག་པ་དེ་ལ། རྗོད་བྱེད་ཀྱི་སྒྲ་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་ཤེས་པའི་བརྡ་དེ་བརྗོད་འདོད་ཀྱི་ཀུན་སློང་དེ་ལ་བཞག་དགོས་རེད། རྟོག་པ་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་ཤེས་པའི་བརྡ་དེ་ག་པར་བཞག་དགོས་རེད་ཟེར་ན། དེ་ནས་ག་སོགས་རེད། དོན་སྤྱི་ལ་བཞག་དགོས་རེད། ད་ང་ཚོ་སེམས་བྱུང་གཅིག་ལ་གཉིས་མ་གཏོགས་ཡོད་མ་རེད་བ། རྟོག་པ་དང་རྗོད་བྱེད་སྒྲ་གཉིས་མ་གཏོགས་ཡོད་མ་རེད་བ། མེད་དེ་རྟོག་པ་ལྟ་བུ་ཅིག་ཡིན་ན་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་ཤེས་པའི་བརྡ་དེ་དོན་སྤྱི་ལ་བཞག་དགོས་རེད། རྗོད་བྱེད་ཀྱི་སྒྲ་ལྟ་བུ་ཅིག་ཡིན་ན་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་ཤེས་པའི་བརྡ་དེ་བརྗོད་འདོད་ཀུན་སློང་ལ་བཞག་དགོས་རེད། ད་ང་ཚོ་ད་ལྟ་དེ་ཏག་ཏག་གོ་བརྡ་འཕྲོད་མཁན་ཅིག་རྒྱ་ཡིག་ཐོག་རེ་ཡོད་མེད་ང་དོགས་པ་ཟ་གི་འདུག་དགེ་བཀྲ་ཤིས་དོན་གྲུབ། ག་རེ་ཟེར་ན་འདི་བརྡ་ཡི་དབང་གིས་འཇུག་ཟེར་ཡག་གི་བརྡ་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། བརྡ་དེ་ག་རེ་བཞག་དགོས། བརྡ་སྦྱར་དེ་རེད། བརྡ་སྦྱར་ཟེར་དུས་སྐབས་ལ་དཔེར་ན་ང་ཚོ་དཔེར་ན་ཆ་བཞག་ན། སོ་སོ་གི་སྒོ་གི་ནང་ལོགས་ནས་ཡར་ལ་སྒོ་གི་ཕྱི་ལོགས་ནས་ཡར་ལ་སྒོ་གི་ནང་ལོགས་མི་གཅིག་སླེབས་ཀྱི་ཡོད་ན། ཨ་ནི་དྲིལ་བུ་དཀྲོལ་ཡོང་འདུག་བ། སྒོ་ཡར་ཕྱེ་འོང་དུས་སྐབས་ལ་ཏིང་ལིང་ཟེར་ནས་དྲིལ་བུ་དཀྲོལ་འོང་དུས་སྐབས་ལ། དེ་དྲིལ་བུ་དེ་གི་རྗེས་ནས་ནང་ལོགས་མི་དེ་ག་རེ་ཧ་གོ་གི་རེད། ཨོ། བརྡ་དེ་ལ་བརྟེན་ནས་ནང་ལོགས་མི་གཅིག་སླེབས་སོང་ཨ་ཟེར་ཡ་ཅིག་སྒོ་ཕྱེ་ནས་མི་གཅིག་ཡོང་གི་འདུག་ཟེར་ཡ་དེ་གི་བརྡ་སྦྱར་ནས་ཧ་གོ་ཐུབ་བ། དེའི་རྗེས་ནས། དྲིལ་བུ་དཀྲོལ་བ་དེ་གི་རྗེས་ནས་སྒོ་གི་ནང་ལོགས་ལ་མི་གཅིག་ཡོང་གི་ཡོད་པ་དེ་ཧ་གོ་ཐུབ་ཀྱི་ཡོད་རེད། ཨོ་དེ་བརྡ་སྦྱར་ཡ་གི་བརྡ་དེ་རེད། མིང་ད་རེས་ནས་རྒྱ་ཡིག་ནང་མིང་ཡང་བརྗོད་འདུག་དེ་ཏག་ཏག་འགྲིག་ཡོད་ན་མེད་ན་འདི་ང་ཚོ་བོད་ཡིག་ནང་ལ་བརྡ་ཡི་དབང་གིས་འཇུག་ཤེས་པའི་བརྡ་དེ་ཨོ་དེ་རེད། ད་ལྟ་ག་རེ་ཟེར་དགོས་རེད། བརྡ་ཟེར་ཡ་དེ་ག་རེ་ཟེར་ན་དཔེར་ན་སྒོ་གི་རྩ་ལ་དྲིལ་བུ་དེ་གྲགས་སོང་ན་དྲིལ་བུ་དེ་གྲགས་པ་དེའི་རྗེས་ནས་མར་ཕྱོགས་ནས་མི་གཅིག་ཡོང་གི་ཡོད་པ་དེ་ཤེས་ཐུབ་ཀྱི་རེད་བ། དེ་ནང་བཞིན་ད་གིན་ཞུས་པ་དེ་དེ་རེད། དེའི་རྗེས་ནས། སྐད་དེའི་རྗེས་ནས་སྐད་གཞན་པ་ཞིག་གྲགས་སོང་ན་དེའི་རྗེས་ནས་མི་གཅིག་ཡོང་གི་ཡོད་པ་དེ་ཤེས་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས། རྟོག་པ་འདྲ་བོ་ཅིག་ཡིན་ན་ཡུལ་ཤེས་ཡ་དེ་ག་རེའི་རྗེས་ནས་ཤེས་དགོས་རེད། དོན་སྤྱི་གི་རྗེས་ནས་ཤེས་དགོས་རེད། བརྡ་གི་སོང་འདྲ་བོ་དེ་ཁོ་རྟོག་པ་གི་ཡུལ་མཐོང་ཡ་དང་། ཡུལ་ལ་འཇུག་ཡ་དང་། ཡུལ་རིག་ཡ་དང་། རེད་བ། ཡུལ་འཛིན་ཡ་ཡོངས་སུ་རྫོགས་པ་དེ་དོན་སྤྱི་གི་རྗེས་ནས། ད་གིན་དཔེར་ན་དྲིལ་བུ་དཀྲོལ་བ་དེ་དེའི་རྗེས་ནས་མི་ཡོད་པ་ཤེས་ཀྱི་ཡོད་པ་ནང་བཞིན་དོན་སྤྱི་གི་རྗེས་ནས་ཤེས་དགོས་ར། བརྡ་དེ་དོན་སྤྱིར་བཞག་དགོས་རེད། ད་རྗོད་བྱེད་ཀྱི་སྒྲ་འདྲ་བོ་བྱས་ན། ངག་གི་ཐོག་ནས་ཕར་ག་རེ་བརྗོད་ཀྱི་ཡོད་མེད་དེ་ཀུན་སློང་ལྟ་དགོས་ར། བརྗོད་འདོད་ཀུན་སློང་དེ་ལ་ག་རེ་ཡོད་ན་ཡང་ངག་གིས་དེ་བརྗོད་ཀྱི་རེད་བ། སྔོན་ལ་ཀུན་སློང་བསམ་བློ་བཏང་དགོས་ར། ངས་ཨ་ནི་མི་དེ་ལ་སྐད་ཆ་འདི་བཤད་དགོས་ཟེར་ཀུན་སློང་ནང་ལ་སྐད་ཆ་བཤད་ཡག་གི་བསམ་བློ་དེ་སླེབས་འོང་དུས་ངག་གིས་སྐད་ཆ་དེ་བཤད་ཀྱི་རེད་བ། དེ་ཡིན་དུས་ཁ་ལ་ཀུན་སློང་ལ་བལྟ་དགོས་རེད་བ། དེ་ཡིན་དུས་ཀུན་སློང་གི་བརྒྱུད་ནས་རྗོད་བྱེད་ཀྱི་སྒྲ་དེ་གི་ཕ་གི་ག་སོགས་རེད། སོ་སོའི་གི་སེམས་ལ་འཆར་བསྡད་པའི་སྐད་ཆ་དེ་ཕར་རྗོད་བྱེད་ཀྱི་སྒྲ་དེ་གི་བརྡ་ལན་སྤྲད་ཀྱི་རེད་བ། ཕ་གི་བཤད་ཀྱི་རེད་བ། བརྗོད་ཀྱི་རེད་བ། དེ་ཡིན་དུས་དེ་ག་རེ་གི་བརྒྱུད་ནས་རེད་ཟེར་ཀུན་སློང་གི་བརྒྱུད་ནས་རྗོད་བྱེད་ཀྱི་སྒྲ་དེ་གི་དོན་དག་དེ་བསྟན་གྱི་ཡོད་རེད་བ། གཞན་ངོ་ལ་ཤེས་པ་བྱེད་ཀྱི་ཡོད་རེད་བ། རེད་བ། རྟོག་པ་འདྲ་བོ་ཅིག་ཡིན་ན་ཁོ་རང་གི་ཡུལ་འཛིན་ཡག་དང་ཡུལ་རྟོགས་ཡག་དང་ཡུལ་རིག་ཡག་དེ། དོན་སྤྱི་གི་བརྒྱུད་ནས་རིག་གི་ཡོད་རེད་བ། དེ་འདྲ་ཡིན་ཙང་བརྡ་ཟེར་ཡ་དེ་ད་གིན་དེ་རེད་དོ། དེའི་རྗེས་ནས་དེ་མཐོང་ཡག་གི་ཅིག་བརྡ་རྒྱག་ཡག་སོང་འདྲ་བོ་དེ་འདྲ་ཅིག་ལ་གོ་གི་རེད་གོ། ད་དོན་དག་དེ། ཨང་དེ་རེད། དེ་ཡིན་དུས་ཙང་ནས། ང་ཚོ་རྣམ་འགྲེལ་གྱི་གཞུང་ལུགས་ཀྱི་ནང་ལ་ད་ལྟ་དེ་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། སེམས་བྱུང་ཟེར་ཡག་གི། སེམས་བྱུང་ཟེར་ཡག་གི་སེམས་པ་ཟེར་ཡག་ཞིག་འདུག་བ། སེམས་བྱུང་ཟེར་ཡག་གི་སེམས་པ་དེ། དེ་ལ་གོ་ཡ་ཡོད་རེད། ང་ཚོ་རྟག་པ་ལ་གོ་ཡ་ཅིག་སེམས་བྱུང་གི་སེམས་པ་ཟེར་ཡ་དེ་རྟག་པའི་དོན་དག་ལ་གོ་ཡ་ཅིག་དེ་འདྲ་ཡིན་ཙང་། སེམས་བྱུང་ཟེར་དེ་སེམས་པ་དེ་རྟག་པ་ལ་གོ། དེ་ཡང་ཨ་ནི་ང་ཚོ་རྟོག་པ་འདྲ་བོ་ཅིག་ནི་དོན་སྤྱི་ལ་གོ་དགོས་ར། དོན་སྤྱི་དེ་རྟག་པ་ཡིན་ཙང་། སེམས་པ་དོན་སྤྱི་རྟག་པ་ཅིག་གི་རྗེས་ནས་ཡུལ་རིག་དགོས་ངེས་དེ། དེ་འདྲ་ཅིག་ལ་སེམས་བྱུང་། སེམས་བྱུང་ཟེར་དེ་ག་ལ་སེམས་པ་ཟེར་ཡ་དེ། རྣམ་འགྲེལ་གྱི་གཞུང་ལུགས་ནང་ལ་སེམས་པ་དེ་རྟག་པའི་དོན་དག་ལ་གོ་ཡ་ཅིག་ཡོད་རེད། རྟག་པ་ལ་སེམས་པ་ཟེར་སེམས་བྱུང་ཞེས་པའི་སེམས་པ་དེ། དེ་ཡིན་ན་ད་ནི་འདིའི་ཁ་ཐུག་དེ་ལ་ག་རེ་གོ་དགོས་རེད་ཟེར་ན་དོན་སྤྱི་ལ་གོ་དགོས་འདུག་ཨ། ད་དོན་སྤྱི་གི་རྗེས་ནས་དེ་ནི་ཕར་ཡུལ་རིག་ཡ་དེ། དོན་སྤྱི་གི་རྗེས་ནས་ཡུལ་རིག་ཡ་དེ་ལ་དེ་ནི་སེམས་བྱུང་། ད་རྗོད་བྱེད་ཀྱི་སྒྲ་འདྲ་བོ་ཅིག་ཡིན་ན། སེམས་བྱུང་ཟེར་ཡ་གི་སེམས་པ་དེ་ག་རེ་ཟེར་ན་ག་འདྲས་གོ་དགོས་རེད་ཟེར་ན། ཀུན་སློང་དེ་གི་དང་པོ་གདོང་ཁ་བཏང་དགོས་རེད་བ། དགེ་བཀྲ་ཤིས་དོན་གྲུབ། ཀུན་སློང་དེ་གི་དང་པོ་གདོང་ཁ་བཏང་དགོས་རེད་བ། ངས་བཤད་ཡ་དེ་འདི་མ་རེད། འདི་མ་རེད། འདི་མ་རེད། འདི་མ་རེད་ཟེར་ནས་གཞན་པ་ཚོ་ཕར་སེལ་འདི་རེད་ཟེར་ནས། རེད་བ། ཀུན་སློང་གི་དང་པོ་གདོང་ཁ་བཏང་དགོས་རེད། དེ་འདྲ་ཡིན་ཙང་སེམས་བྱུང་ཟེར་དུས་ཀུན་སློང་གི་དང་པོ་གདོང་ཁ་དེ་བཏང་དགོས་རེད། ཀུན་སློང་གི་དང་པོ་དཔེར་ན་ཆ་བཞག་ན་ངས་ཁྱོད་རང་ལ་བཀྲ་ཤིས་བདེ་ལེགས་འདྲ་བོ་ཞིག་ལབ་བསྡད་ཀྱི་ཡོད་ན། ཡང་ངས་ཁྱོད་རང་ལ་མི་རྟག་པ་འདྲ་བོ་ཞིག་བཤད་བསྡད་ཀྱི་ཡོད་ན། ཨ་ནི་ཀུན་སློང་གི་གདོང་ཁ་ག་རེ་བཏང་དགོས་ཟེར། ངས་བཤད་ཡ་དེ། ཨ་ནི་རྟག་པ་མ་རེད། ངས་བཤད་ཡ་དེ་ཨ་ནི་གཞན་པ་ག་རེ་ཟེར་རེད། ག་རེ་ཟེར་རེད། བདག་མེད་མ་རེད། སྟོང་ཉིད་མ་རེད། ཨ་ནི་ངས་བཤད་ཡ་དེ་ག་རེ་ཟེར་ན་དང་པོ་གདོང་དགོས་ར། གདོང་ཁ་འདྲ་བོ་དེ། ཨ་ནི་མི་རྟག་པ་རེད་ཟེར་ཡ་ཀུན་སློང་གི་དང་པོ་དེ་བསམ་བློ་བཏང་། དེ་ནས་ཀུན་སློང་དེ་གི་ཐོག་ནས་རྗོད་བྱེད་ཀྱི་སྒྲ་གི་ཕར་བརྗོད་འོང་དུས་སེམས་བྱུང་ཟེར་དུས་སེམས་པ་དེ་ག་འདྲ་རེད་འདུག་དང་པོ་གདོང་ཁ་བཏང་མཁན་གྱི་ཀུན་སློང་དེ་རེད། དང་པོ་གདོང་ཁ་ལྟ་མཁན་ཀུན་སློང་དེ་གིས་དེ་ནི་གཞན་པ་མང་པོ་གཅིག་གི་ནང་ནས་གཞན་པ་དེ་ཚོ་ཕར་བསལ་ཚུར་བསལ་ནས་ཁོ་རང་གི་རྒྱས་འདེབས་པའི་སྐད་ཆ་དེ་གདོང་ཁ་བཏང་། དེ་ནས་རྗོད་བྱེད་ཀྱི་སྒྲ་དེ་གི་དུས་སུ་སེམས་ལ་རྒྱས་འདེབས་རྒྱུ་དེ་ཕར་ངག་ནས་བརྗོད་དགོས་རེད་བ། དེ་དུས་སེལ་འཇོམས་ཟེར་དུས་སེལ་བ་དེ་དང་པོ་ཀུན་སློང་ལ་གོ་རྒྱུ་རེད་འདུག་བ། རྗོད་བྱེད་སྒྲ་ཡིན་ན། ད་རྟོག་པ་འདྲ་བོ་ཅིག་ན་སེལ་འཇོམས་ཟེར་སེལ་བ་དེ། རྣམ་འགྲེལ་གྱི་གཞུང་ལུགས་ནང་ལ་སེལ་བ་དེ། རྟག་པའི་དོན་དག་ལ་གོ་ཡ་ཆོག་རེད། སེལ་བ་ཟེར་དེ་རྟག་པའི་དོན་དག་ལ་གོ་ཡ་ཆོག་དེ། ཨ་ནི་རྟག་པ་དེ་ད་ལྟ་སྐབས་འདིར་རྟག་པ་ཟེར་དེ་དོན་སྤྱིར་བཞག་ནས་ཨ་ནི་སེལ་བ་དོན་སྤྱི་གི་རྗེས་ནས་ཡིན་ཐུབ་ཡ་དེ། དེ་སྲིད་སེལ་འཇོམས་ཟེར་དེ་རྟོག་པ་འདྲ་བོ་ཅིག་ན་སེལ་འཇོམས་ཟེར་བའི་སེལ་བ་དེ་དོན་སྤྱིར་བཞག་རྗོད་བྱེད་ཀྱི་སྒྲ་འདྲ་བོ་ཅིག་ན་སེལ་འཇོམས་ཟེར་ཡ་སེལ་བ་དེ་གདོང་ཁ་མང་པོ་བཏང་ཡ་ཀུན་སློང་དེ་ལ་བཞག་ནས་ཨ་ནི་དེའི་ཐོག་ནས་ཕར་འཇུག་ཡ་དེ་རེད། དེ་དཔེ་མི་སྲིད་ཡག་པོ་རེད་ད། གོ་བ་རྒྱག་སྟངས་འདྲ་བོ་དེ། ད་ལྟ་རྟོག་པའི་མགོ་ལ་རྒན་གྱིས་ད་ཞུ་དུས་རྟོག་པ་ལ་འགྲེལ་བཤད་རྒྱག་དུས་དབང་དུ་ཟེར་བྱས། ད་རྟོག་པ་འགྲེལ་བཤད་དེ་ངས་དེ་ག་སྣོན་པ་བྱས་ད། ད་ལྟ་སེལ་འཇོམས་ཟེར་ཡ་དྲི་ཆེ་ཆུ་རུད་ཟེར་དུས་སྐབས་ལ་དྲི་ཆེ་ཟེར་ཡ་དེ་དོན་སྤྱི་ལ་གོ་རྒྱུ་བྱས། ཆུ་རུད་ཟེར་ཡ་དེ་རྟོག་པ་ཁོ་རང་རེད། རྟོག་པའི་ངོ་འགྲེལ་བཤད་ལས་དེ། སེལ་འཇོམས་ཟེར་ཡ་གི་སེལ་བ་དེ་དོན་སྤྱི་ལ་བྱས། སེལ་བ་དོན་སྤྱི་ལ་བྱས་ནས་དེའི་རྗེས་ནས་ཡིད་ལ་འཇུག་ངེས་དེ་རྟོག་པ་དེ་རེད་བ། འོང་འདུག་སེ་གོ་རྒྱུ་བྱས། མེད་རྟོག་པ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་ན་དེ་རེད་ཟེར་གོ་ར། ད་ལྟ་ང་ཚོ་སེལ་འཇོམས་ཟེར་ཡ་དེ་རྗོད་བྱེད་ཀྱི་སྒྲ་དང་འདུག་ཟེར་ནས་སྦྱར་ནས་འགྲེལ་བཤད་རྒྱག་འོང་དུས། སེལ་འཇོམས་ཟེར་ཡ་གི་སེལ་བ་དེ། རྗེས་འདེད་ཀྱི་ཀུན་སློང་ལ་བཞག་དགོས་རེད་ཟེར་གི་འདྲ་ཞིག་འདུག་དེ་ལ་སེལ་ཟེར་ཡ་ཞིག་འདུག་སེལ་ཟེར་དེ་ཕར་སེལ་ཡ་དེ་རེད་བ། དེ་ག་རེ་ཟེར་ན། ཀུན་སློང་དེ་གི་གདོང་ཁ་བཏང་དགོས་རེད་བ། ངས་བཤད་བསྡད་པའི་སྐད་ཆ་དེ་འདི་བཤད་ཉན་གི་མ་རེད། འདི་བཤད་ཉན་གི་མ་རེད། བཤད་མི་ཉན་གྱི་དེ་འདི་ཡིན་ཟེར་ནས་ཕར་བཀག་ནས་བཤད་རྒྱུ་དེ་ཚུར་སྒྲུབ་དགོས་རེད་བ། ཀུན་སློང་དེ་གི། དེ་ཡིན་ཙང་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་སེལ་འཇོམས་ཞེས་པའི་སེལ་བ་དེ། རྗོད་བྱེད་ཀྱི་སྒྲ་དང་འབྲེལ་འོང་དུས་སེལ་འཇོམས་ཞེས་པའི་སེལ་བ་དེ། རྗེས་འདེད་ཀྱི་ཀུན་སློང་ལ་བཞག་དེ་ལ་སེལ་ཟེར་དགོས་པ་ག་རེ་ཟེར་ན་ཁོས་ཀྱིས་ཁོ་རང་གི་རྗོད་མི་དགོས་ཟེར་དེ་ག་དེ་ཕར་བཀག་ནས་རྗོད་དགོས་རྒྱུ་ཚུར་སྒྲུབ་དགོས་རེད་བ། དེའི་ཆ་ནས་ཁོ་ལ་སེལ་ཟེར། ད་དེའི་རྗེས་ནས་ཀུན་སློང་དེའི་རྗེས་ནས་ཨ་ནི་རྗོད་བྱེད་ཀྱི་སྒྲ་དེ་གི་ཀུན་སློང་ལ་ག་རེ་རྗེས་འདེད་ཡོད་ན་ཡང་དེ་ཕར་རྗོད་དགོས་དུས། སེལ་འཇོམས་ཟེར་འཇོམས་རྒྱུ་བ་དེ། ཨ་ནི་ག་རེ་རེད་ཟེར་ན་ཨ་ནི་རྗོད་བྱེད་སྒྲ་ཁོ་རང་ལ་གོ་དགོས་རེད། ད་དེ་འགྲེལ་བཤད་དེ་དཔེ་ཡག་པོ་ཡོད་རེད། ད་ཕལ་ཆེར་དེ་གི་ད་ར་ཡག་པོ་འཕྲོད་ཡོད་ཀྱི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་དེ་རེད་ད། དེ་འདྲ་ཅིག་དེ་འགྲེལ་བཤད་དེ་རེད་སོང་ཨ། ད་འགྲེལ་བཤད་གཞན་པ་ཅིག་ལ་ག་རེ་ཡོད། མཚན་ཉིད་གཞན་པ་བཞག་སྟངས་ཅིག་ལ་ག་རེ་ཡོད་རེད་ཟེར་ན། སེལ་འཇོམས་ཟེར་དུས་སྐབས་ལ་རང་ཡུལ་ལ་ཆ་ཤས་བྱས་ནས་འཇུག་པ་དེ་རེད། རང་ཡུལ་ལ་ཆ་ཤས་བྱས་ནས་འཇུག་པ་ཟེར་དུས་ད་དཔེ་ཡག་པོ་ཡོད་རེད། སེལ་འཇོམས་ཟེར་ཡག་གི་སེལ་བའི་གོ་བ་དེ། སེལ་ཟེར་དུས་ཆ་ཤས་བྱས་ནས། སེལ་ཟེར་ཡག་གོ་བ་དེ་ག་རེ་ཟེར་ན། གདོང་ཁ་བཏང་ནས་འཇུག་དགོས་པ་རེད། དཔེར་ན་ཆ་བཞག་ན། ང་ཚོ་དཔེ་འདྲ་བོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་དཔེར་ན་བུམ་པ་འཛིན་པའི་རྟོག་པ་འདྲ་བོ་ཅིག་ན། བུམ་པ་འཛིན་པའི་རྟོག་པ་འདྲ་བོ་ཅིག་ནི་ཡུལ་བུམ་པ་ལ་འཇུག་དུས། བུམ་པའི་སྟེང་གི་བྱས་པ་དང་མི་རྟག་པ་ལ་སོགས་པ་ཡོངས་རྫོགས་ཕར་སེལ་གི་རེད། དེ་ཡོངས་རྫོགས་ཁོའི་རྟོག་པ་དེ་ཡིད་དུ་སླེབས་གི་མ་རེད། ཡིད་དུ་ཕར་བཀག་གི་རེད། ཡིད་དུ་ཡོད་མ་རེད། དེ་ཕར་སེལ་ནས་ཁོ་རང་བུམ་པ་ཁོ་རང་གི་ངོ་བོ་གཅིག་པོ་ལ་ཚུར་འཇུག་གི་རེད། རྟོག་མེད་ཡིན་ན་དེ་འདྲའི་མ་རེད་བ། ཁ་སང་གོང་ལ་སྐད་ཆ་མང་པོ་བཤད་ས་རེད། བུམ་འཛིན་མིག་ཤེས་འདྲ་བོ་ཅིག་ནི་བུམ་པ་ལ་འཇུག་དུས། བུམ་པའི་སྟེང་གི་བྱས་པ་དང་མི་རྟག་པ་དང་དེ་ཚོ་ཚང་མ་ལ་མཉམ་དུ་འཇུག་དགོས་རེད་མ་གཏོགས་བཀག་ཡོད་མ་རེད་བ། རྟོག་པ་དེ་ག་རེ་ཟེར་ན་ཁོ་རང་གིས་ག་རེ་བསམ་བློ་གཏོང་ན་ཡང་རྟོག་པ་དེ་ཡིད་ལ་ཕར་འཇུག་དགོས་རེད་བ། ཡིད་ལ་ཕར་འཇུག་ཟེར་དུས་ཁོ་རང་གིས་ག་རེ་ཕར་སེམས་ཀྱི་ནང་བསམ་བློ་ཕར་གཏོང་ཡོད་ན་ཡང་དེ་ལ་དེའི་མགོ་ལ་འཇུག་གི་རེད་མ་གཏོགས་གཞན་པ་དེ་ཚོ་ལ་འཇུག་གི་མ་རེད། གཞན་པ་དེ་ཚོ་ལ་འཇུག་གི་མ་རེད། དེ་འདྲ་ཡིན་དུས་ཁོ་རང་གི་སེམས་ཀྱི་ནང་ལ་བསམ་བློ་བཏང་གང་ཡིན་པ་དེ་རང་དེ་གཅིག་པོ་དེ་ལ་འཇུག་གི་རེད། དེ་ཡིན་དུས་སྐབས་ལ་རང་ཡུལ་ལ་ཆ་ཤས་ཕྱེ་ཟིན་དེ་རེད་ད། རང་ཡུལ་ལ་ཆ་ཤས་ཕྱེ་ནས་འཇུག་ཟེར་དུས་སྐབས་ལ་དཔེར་ན། རྟོག་མེད་འདྲ་བོ་ཅིག་ནི་བུམ་པ་ལ་འཇུག་དུས། བུམ་པའི་སྟེང་གི་བྱས་མི་རྟག་པ་ལ་མ་འཇུག་པ་ཅིག་ནི་བུམ་པ་ལ་འཇུག་ཡ་ཡོད་མ་རེད། བུམ་པའི་སྟེང་གི་བྱས་མི་རྟག་ཡུལ་དུ་མ་བྱས་པ་ཅིག་ནི་བུམ་པ་ཡུལ་དུ་བྱས་ཡ་ཡོད་མ་རེད། སྔོན་མ་ང་ཚོ་སྐད་ཆ་མང་པོ་བཤད་ཚར། འཛིན་སྟངས་ཡུལ་དུ་མ་རེད། བུམ་པའི་སྟེང་གི་བྱས་པ་མི་རྟག་པ་དང་འཛིན་སྟངས་ཡུལ་དུ་མ་རེད། སྣང་ཡུལ་རེད་བ། བུམ་པ་འཛིན་འོང་དུས་སྐབས་ལ་བུམ་པའི་སྟེང་གི་བྱས་མི་རྟག་པ་དེ་ཚོ་མ་སྣང་ནས་བུམ་པ་འཛིན་ཡ་ཅིག་ཡོད་མ་རེད་བ། རྟོག་མེད་ལ། ད་རྟོག་པ་ལ་ག་རེ་ཡོད་རེད་ཟེར་ན་བུམ་པ་འཛིན་འོང་དུས་ཁོ་རང་བུམ་པ་གཅིག་པོ་ལ་རྣམ་པ་ཤར་གི་རེད་མ་གཏོགས་བུམ་པའི་སྟེང་གི་བྱས་པ་མི་རྟག་པ་དེ་ཚོ་རྣམ་པ་ཅིག་ནས་ཤར་གི་མ་རེད། བུམ་འཛིན་རྟོག་པ་འདྲ་བོ་ཅིག་ཡིན་ན། དེ་ཡིན་ད་སེལ་ཟེར་དེ་རེད་དོ། ཁོ་རང་ག་རེ་ཟེར་ན་ཁོས་གི་ཁོ་ཕར་གདོང་ཁ་བཏང་ཡ་དེ་རེད་དོ། རྟོག་མེད་འདྲ་བོ་ཅིག་ནི་ཡིད་དུ་འཕྲད་ནས་ཚུར་སྤྲད་ཡ་དེ་ར་རྣམ་པ་དེ་ཚུར་སྤྲད་ཡ་དེ་རེད། དེ་འདྲ་ཡིན་དུས་སེལ་འཇོམས་ཟེར་ཡ་གི་སེལ་བའི་གོ་བ་དེ་ཨ་ནི་ག་སོགས་རེད། སེལ་འཇོམས་ཟེར་ཡ་གི་སེལ་བའི་གོ་བ་དེ་རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇུག་པ་དེ་སེལ་འཇོམས་ཀྱི་མཚན་ཉིད་བཞག་ན། ཨོ། ཆ་ཤས་ཕྱེ་ཟེར་ཡ་དེ་དང་། དེ་སེལ་འཇོམས་ཟེར་ཡ་གི་སེལ་རྒྱུ་གི་གོ་བ་དེ་དེའི་ཐོག་ནས་ལེན་དགོས་རེད། ད་དེ་གཉིས་དོན་དག་ཕ་ས་གཅིག་པ་རེད། འགྲེལ་བཤད་ཏོག་ཙམ་མི་འདྲ་བ་མ་གཏོགས། འོ་ད་དེ་ལ་ག་རེ་ཟེར་དགོས་རེད། ད་ཆ་ཤས་སུ་ཤེས་ཟེར་དགོས་རེད། ད་ངས་དེ་མ་ཡིན་པའི་དཔེ་གཞན་པ་བཞག་དགོས་ཀྱི། ད་སྔོན་མ་ལ་དེ་དཔེ་དེ་ཅིག་བཞག་ཡོད་བྱས་སོང་། དཔེ་གཞན་པ་བཞག་དགོས། དཔེར་ན་ང་ཚོ་ཚོང་ཁང་འདྲ་བོ་ཅིག་ལ་འགྲོ་དུས། ཚོང་ཁང་འདྲ་བོ་ཅིག་གི་འགྲོ་དུས་སྐབས་ལ་ཅ་ལག་དེ་ཚོ་ཕར་ཕྱོགས་ནས་ཚུར་ཡོད་པ་བྱས། སོ་སོའི་གི་ཚུར་ཕྱོགས་ནས་ཕར་བལྟ་བསྡད་ཡོད་ན། དཔེར་ན་མིག་ཤེས་ཀྱིས་དཔེར་ན་སོ་སོ་དགོས་ཡ་དེ་ལ་དཔེར་ན་སོ་སོར་དགོས་ཡ་དེ་དཔེར་ན་སྨྱུ་གུ་འདྲ་བོ་བྱས་ན། ཡང་མིན་ན་སོ་སོར་དགོས་ཡ་དེ་ལ་དཔེར་ན་ཡིག་རྩིས་འདྲ་བོ་བྱས་ན། ཨ་ནི་མིག་ཤེས་ཀྱིས་ཡིག་རྩིས་འཛིན་གྱི་རེད་བ། ཡིན་ན་ཡིག་རྩིས་འཁྲིས་ལ་ཡོད་པའི་ཅ་ལག་ཡོངས་རྫོགས་མིག་ཤེས་དེ་ལ་ཚུར་ཁྲ་ལམ་མེ་ཚུར་འཆར་གྱི་རེད་མ་གཏོགས། དེ་གས་དེ་མ་འཆར་བ་བྱས་ནས། དེ་གས་དེ་སྣང་ཡུལ་དུ་མ་བྱས་པ་བྱས་ནས། ཨ་ནི་སོ་སོ་དགོས་རྒྱུ་གི་ཅ་ལག་སྨྱུ་གུ་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་ད་སོ་སོ་དགོས་རྒྱུ་དེ་མེ་ཏོག་འདྲ་བོ་ཅིག་ལ་ཆ་བཞག་ད། སོ་སོ་དགོས་ཡ་དེ་མེ་ཏོག་འདྲ་བོ་ཅིག་ནི་མེ་ཏོག་འཁྲིས་ལ་དཔེ་ཚོང་ཁང་དེ་ནང་ཅ་ལག་འདྲ་མི་འདྲ་མང་པོ་ཡོད་ན། ཨ་ནི་མིག་ཤེས་ཀྱིས་འདུག་སེ་ཕར་བལྟ་འོང་དུས་སྐབས་ལ། ང་ལ་དགོས་ཡ་དེ་མེ་ཏོག་དེ་སོ་སོ་དྲན་ནས་ཕར་མིག་ཤེས་ཀྱིས་འཛིན་འོང་དུས། འཛིན་གྱི་འོང་དུས། མེ་ཏོག་དེ་འཛིན་གྱི་རེད་བ། ཡིན་ན་ཡང་མེ་ཏོག་གི་འཁྲིས་ལ་ཡོད་དེ་གཡས་གཡོན་ལ་ཡོད་དེ་ཅ་ལག་ཚང་མ་ཁྲ་ལམ་མེ་ཚུར་འཆར་གྱི་རེད་བ། དེ་ང་ཚོ་མྱོང་ཡུལ་འགྲིག་གི་འདུག་མྱོང་ཡུལ་འགྲིག་གི་འདུག་རེད་བ། དེ་འདྲ་ཡིན་ཙང་དེ་གས་དེ་ཕར་སེལ་ཐུབ་ཀྱི་མ་རེད། བྱས་ཙང་དབང་ཤེས་ཡིན་ན་ཆ་ཤས་སུ་ཕར་ཤེས་ནས། དེ་ཚོ་ཕར་བཀག་ནས་མེ་ཏོག་གཅིག་པོ་ཚུར་སྣང་ཡ་གང་ཡང་ཡོད་མ་རེད་མིག་ཤེས་ལ། ཡིན་ན་ཡང་རྟོག་པ་ལ་དེ་འདྲ་ཡོད་རེད་ཟེར། དཔེར་ན་ཆ་བཞག་ན་ཁྱོད་རང་ནང་ལ་ཚུར་ལོག་ཚར་བའི་རྗེས་ལ། ཨོ་ད་གིན་ཚོང་ཁང་དེ་ནང་ལ་མེ་ཏོག་སྙིང་རྗེ་པོ་ཞིག་འདུག་ཨང་སོ་སོ་འདྲ་བོ་ཅིག་ཡར་དྲན་འོང་དུས། ད་ཁྱོད་རང་སོ་སོ་སོང་བཏང་ད། མེ་ཏོག་གཅིག་པོ་བློ་ལ་འཆར་གྱི་རེད་མ་གཏོགས་ཅིག་གིས། ཨ་ནི་མེ་ཏོག་དང་མཉམ་དུ་རྟོག་པ་དེ་ཡི་གེ་ལ་གཡས་གཡོན་ལ་ཡོད་བསྡད་པའི་ད་གིན་ཅ་ལག་དེ་བློ་ལ་འཆར་གྱི་མ་རེད། དེ་ཡིན་དུས་ད་དེ་ཆ་ཤས་ཕྱེ་ནས་འཇུག་པ་དང་མ་འཇུག་པའི་དོན་དག་དེ་རེད། རྟོག་པ་ཆ་ཤས་ཕྱེ་ནས་འཇུག་ཡ་དང་རྟོག་མེད་ཆ་ཤས་སུ་མ་ཕྱེ་ནས་འཇུག་ཡ་གི་གོ་དོན་དེ་དེ་རེད། ད་གིན་ང་ཚོ་མཚན་ཉིད་བཞག་སྟངས་གཉིས་པའི་དབང་དུ་བྱས་ན། ད་དེའི་གནས་སྐབས་དེ་ལ་རྟོག་པའི་གི་ཨ་ནི་དྲན་འོང་དུས་དེའི་གནས་སྐབས་དེ་ལ་དེ་ནི་དཔེ་མེ་ཏོག་གཅིག་པོ་དེ་ལ་རྟོག་པའི་གི་ལ་འཆར་གྱི་རེད་མ་གཏོགས། ད་གིན་དབང་ཤེས་ནང་བཞིན་མེ་ཏོག་གཡས་གཡོན་འཁྲིས་ལ་གཡས་གཡོན་ལ་ཡོད་བསྡད་པའི་ཅ་ལག་དེ་ཚོ་མཉམ་དུ་འཆར་གྱི་མ་རེད། རྟོག་པའི་བསམ་བློ་བཏང་དུས། མེ་ཏོག་ལ་བསམ་བློ་བཏང་དུས། ད་གཅིག་པ་རེད། རྗོད་བྱེད་ཀྱི་སྒྲ་ཡིན་ན་རྒན་བཀྲ་ཤིས་དོན་གྲུབ་གཅིག་པ་རེད། རྗོད་བྱེད་ཀྱི་སྒྲ་ཡིན་ན་གསལ་པོ་ཞེ་པོ་རེད་དོ། དཔེར་ན་བུམ་པ་བརྗོད་འོང་དུས་སྐབས་ལ་རྗོད་བྱེད་ཀྱི་སྒྲ་དེ་བུམ་པ་བརྗོད་ཀྱི་འདུག་མ་གཏོགས་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། བུམ་པའི་སྟེང་གི་བྱས་པ་དང་མི་རྟག་པ་དེ་ཚོ་མཉམ་དུ་བརྗོད་ཀྱི་མི་འདུག་བརྗོད་ཀྱི་མ་རེད། ཀུན་སློང་གི་རྟོག་པ་དེ་ལ་ག་རེ་འཆར་ཡོད་ན་དེ་བརྗོད་རེད། ཀུན་སློང་གི་རྟོག་པ་དེ་ལ་ད་གིན་ནང་བཞིན་རེད་ཁོ། གཅིག་མ་གཏོགས་བསམ་བློ་འཁོར་གྱི་མེད་དུས་བརྗོད་ཡ་དེ་གོ་ད་ག་ནང་མ་གཏོགས་བརྗོད་ཀྱི་མ་རེད། ང་ཚོ་ངག་ནས་བརྗོད་དུས་བུམ་པ་བརྗོད་དུས་མཉམ་དུ་ཆུང་དུ་བུམ་པའི་སྟེང་གི་མི་རྟག་པ་དང་བྱས་པ་དེ་ཚོ་བརྗོད་ཀྱི་མེད་པ་དེ་ང་ཚོ་ཧ་གོ་འདུག་དཔེ་གསལ་པོ་ཉོན་ཧ་གོ་འདུག་འོ་དེ་རེད། དེ་འདྲ་ཡིན་ཙང་ཆ་ཤས་ཕྱེ་སྟངས་དེ་དེ་རེད། རྗོད་བྱེད་ཀྱི་སྒྲ་ཡིན་ན་ད་ག་རང་གཅིག་པ་རེད། ད་ངས་དེ་རིང་ག་རེ་ཟེར་དགོས་རེད། སེམས་བྱུང་སྒྲ་འཇུག་སེམས་བྱུང་གི་བློ་དང་སྒྲ་འཇུག་གི་བློ་དང་དེ་དེ་བྱས་ནས་ད་རྫོགས་དགོས་དྲན་སོང་། ད་རྫོགས་ཐུབ་མ་སོང་། ད་ཡང་སྐད་ཆ་མང་པོ་ཆགས་སོང་། དེ་སྒང་ལ། སྐད་ཆ་གཅིག་འགོ་ཚུགས་ས་དེ་ཡང་ཆ་ཚང་བ་ཅིག་ཞུས་ན་མ་གཏོགས་འགྲིག་གི་མི་འདུག་ཨ། ད་དེ་ལྷག་མེད་ཀྱི་ག་རེ་ཟེར་དགོས་རེད་སྐོར་དེ། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་སླེབས་ཀྱི་རེད། དེ་ང་ཚོ་སློབ་ཚན་རྗེས་མའི་ནང་ནས་སེམས་སེམས་བྱུང་སྐོར་དེ་སླེབས་ཀྱི་རེད། ད་མང་པོ་ཅིག་སེམས་སེམས་བྱུང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྔོན་མ་སྦྱངས་མ་མྱོང་བ་ཡིན་ཙང་སེམས་སེམས་བྱུང་སྐོར་དེ་སླེབས་ཡོང་དུས་ནས་སེམས་སེམས་བྱུང་སྐོར་དེ་ཏོག་ཙམ་ཅིག་དཀའ་ངལ་འཕྲད་དགོས་ཟེར། ད་ང་ཚོ་སློབ་ཚན་རྗེས་མའི་ནང་ལ་སེམས་སེམས་བྱུང་སྐོར་སླེབས་ཀྱི་རེད། ཨ་ནི་ད་སློབ་ཚན་རྗེས་མའི་ནང་ལ་ཨ་ནི་ཁྱོད་རང་ཚོ་སེམས་སེམས་བྱུང་སྐོར་ཟེར་ཡ་དེ་ཤེས་ཀྱི་མི་འདུག་ཟེར་ཡ་གི་ལས་ཀ་དེ་རྫོགས་ཀྱི་རེད་ད། རྩེད་མོ་ཟིག་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་ཡོང་། རྒན་བཀྲ་ཤིས་དོན་གྲུབ་དེ་རིང་འདི་ཙམ་ཚོགས་བཞག་གི་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་སྐུ་ཉིད་སུ་ཐུགས་རྗེ་ཆེ། ང་ཚོ་སློབ་མ་ཚང་མ་ལ་ཨ་ནི་དགོང་མོ་བདེ་ལེགས་ཞུ་ཡ་ཡིན།